ད་གིན་འདི་རེད། རྒྱ་གར་སྐད་དུ་བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། འདི་བར་དུ་བཤད་ཟིན་པ་བྱས། ད་དེ་ནས་བཅོམ་ལྡན་འདས་མ་ཟེར་དེ། བཅོམ་ཟེར་དེ་ལ་དེ་ནས་སྤེན་ཚེ་གི་རྟགས་བརྒྱབ། ས་བཅད་རེད། དེ་ས་བཅད་དེ་ང་ཚོ་ས་བཅད་ཤོག་གུ་ཟུར་དུ་ཡོད་པ། ས་བཅད་ཤོག་གུ་ཟུར་གྱི་ད་གིན་དང་པོ་ནི་ཟེར་ནས་ཚར་ནས། གཉིས་པ་འགྱུར་གྱི་ཆ་ཟེར་དེ་རེད། འགྱུར་གྱི་ཆ། གཉིས་པ་འགྱུར་གྱི་ཆ་ནི། དེ་ག་ཡེ་ལ་ཁྱ་ཡེ་གི་རོ། ད་ཙམ་ནོ་གོ། གཉིས་པ་འགྱུར་གྱི་ཆ་ནི། བཅོམ་ལྡན་འདས་ཞེས་སོགས་སོ་བྱས། དེ་སྤེན་ཚེ་གི་རྟགས་བརྒྱབ། ད་འདི་ནས་ཤེས་རབ་སྙིང་པོ་ད། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལ་ཕྱག་འཚལ་ལོ་ཟེར། ད་འདི་དཀའ་ལས་ཁག་ཡ་མི་འདུག། བཅོམ་ལྡན་འདས་མ་ལབ་ཡ་དེ་ངས་ད་གིན་འགྲེལ་བཤད་རྒྱག་ཡིན་པ། གང་ལྟར་བཅོམ་ལྡན་འདས་ཟེར་ཡ་དེ་སངས་རྒྱས་བྱས། བཅོམ་ལྡན་འདས་མ་ལབ་ཡ་དེ་སངས་རྒྱས་ཀྱི་རྒྱུད་ཀྱི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཅིག་ཡོད་རེད་པ། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་བཅོམ་ལྡན་འདས་མ། དེ་འདྲའི་གི་བཅོམ་ལྡན་འདས་མ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་ན་ཡང་འགྲིག་རེད། མ་ལབ་ན་ཡང་འགྲིག་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་ན་སྟོང་ཉིད་རྟོགས་པའི་ཤེས་རབ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ། ད་ཁྱེད་རང་ཚོ་འདི་ཁ་ཐུག་དེ་ལ་ཡ་འདི་ཅིག་ཤེས་པ་བྱེད་ཨ། དཔེ་གལ་ཆེན་པོ་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ལབ་འདུག་ཨ། ཕྱིན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཟེར་གྱི་ཤེས་རབ་ཟེར་ཚིག་བེད་སྤྱོད་མ་བཏང་ན་ཕ་རོལ་ཏུ་ཕྱིན་ལབ་རེད། ཕ་རོལ་ཏུ་ཕྱིན་བྱས། ད་ཕ་རོལ་ཏུ་ཕྱིན་ཟེར་གྱི་ཚིག་གི་འགྲེལ་བཤད་བརྒྱབ་ན། དང་པོ་ཤེས་རབ་མ་ལབ་པ་བྱས། ཕ་རོལ་ཏུ་ཕྱིན་ལབ་ཡ་དེ་སྤེན་ཚེ་གི་རྟགས་བརྒྱབ། ཕ་རོལ་ཏུ་ཕྱིན། བྱས་ཙང་ཕ་རོལ་ཏུ་ཕྱིན་ཟེར་གྱི་ཕ་རོལ་ཟེར་ཡ་དེ། ཨ་ནི་སེམས་ཅན་གྱི་སྤྱིར་བཏང་ནི་ད་འཁོར་བའི་ཕ་རོལ་ལབ་ཡ་ཡོད་རེད་དེ། དེ་ཐར་པ་ཐོབ་མཁན་ཚང་མ་རེད་བ། ད་ལྟ་དེ་སངས་རྒྱས་ཀྱི་སྐད་ཆ་བཤད་ཀྱི་ཡོད་ཙང་ཕ་རོལ་ཟེར་ཡ་དེ། ཨ་ནི་སེམས་ཅན་གྱི་གནས་སྐབས་ཀྱི་ཨ་ནི་འཁོར་བའི་སྡུག་བསྔལ་དང་དེའི་རྒྱུ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་པའི་སྒོ་ནས། ཨ་ནི་འཁོར་བ་ལས། ཨ་ནི་འཁོར་བའི་ཕ་རོལ། འཁོར་བའི་རྒྱ་མཚོ་ནས་ཕ་རོལ་ཟེར་དུས་ཕ་རོལ་དེ་སངས་རྒྱས་ཀྱི་ས། ཕ་རོལ་ཏུ་ཕྱིན་ཟེར་དུས་སངས་རྒྱས་ཀྱི་ས་ལ་ཕྱིན་ཟེར་དེ་གོ་དགོས། ཕ་རོལ་ཏུ་ཕྱིན་ཟེར་དུས་ག་རེ། སངས་རྒྱས་ཀྱི་ས་ལ་ཕྱིན་ཟེར་དེ་གོ། ད་ཕ་རོལ་ཏུ་ཕྱིན་པའི་ཡོན་ཏན་དེ་ལ་ཕར་ཕྱིན་དྲུག་ཕར་ཕྱིན་10་མང་པོ་བརྩི་ཡ་ཡོད་རེད། གང་ལྟར་ཕ་རོལ་ཏུ་ཕྱིན་ལབ་དུས་སངས་རྒྱས་ཀྱི་ས་རང་ལ་གོ་དགོས་རེད། ཕ་རོལ་ཏུ་ཕྱིན་པ་ལབ་དུས་སངས་རྒྱས་ཟིན་པ། དོན་དག་སྒང་ནས་བཤད་ན་སངས་རྒྱས་ཟིན་པ། ཚིག་གི་ཐོག་ནས་བཤད་པ་ཡིན་ན་འཁོར་བའི་གི་རྒྱུ། འཁོར་བ་དང་འཁོར་བའི་གི་རྒྱུ་ཉོན་སྒྲིབ་ཤེས་སྒྲིབ་ཐམས་ཅད་སྤངས་པའི་སྒོ་ནས་སངས་རྒྱས་ཀྱི་སར་ཕྱིན་པ་ཟེར། འགྲིག་སོང་ང་། ཕ་རོལ་ཏུ་ཕྱིན་ཟེར་དེ་བྱས། ད་ཕ་རོལ་ཏུ་ཕྱིན་ཟེར་དེ་ཕྱིན་ཟིན་པའི་སྐད་ཆ་བྱས། དེ་སངས་རྒྱས་བྱས། ད་ཕྱིན་ཟིན་པའི་སྐད་ཆ་མ་ཡིན་པ་བྱས། ཕ་རོལ་ཏུ་ཕྱིན་པར་བྱས། བྱེད་པ་པོ་ལ་སྦྱར་ན། ཕ་རོལ་ཏུ་ཕྱིན་པའི་ལས་ཀ་དེ་བྱེད་བཞིན་པ་ལ་སྦྱར་ན། ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ལབ་དགོས་རེད། ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་བྱང་ཆུབ་སེམས་དཔའ་ལ་ཡོད་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའ་དེ་ཚོའི་རྒྱུད་ཀྱི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན། ཚུལ་ཁྲིམས་ཕར་ཕྱིན་ཉམས་ལེན། ད་མདོར་བསྡུས་ན་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཕར་ཕྱིན་དྲུག་གི་ཉམས་ལེན་ཅིག་འདུག་བ། འོ་དེ་ཕ་རོལ་ཏུ་ཕྱིན་པ་མ་ཡིན། ཡིན་ན་ཡང་ཕར་ཕྱིན་གྱི་ཉམས་ལེན་ཡིན། ཉམས་ལེན་ཡིན་ཙང་ཕ་རོལ་ཏུ་ཕྱིན་པར་བྱེད་མཁན་རེད། དེ་ཡིན་ཙང་ཕ་རོལ་ཏུ་ཕྱིན་བྱེད་ལབ་པ་རེད། ཕ་ཡ་བཏགས་ཕྱ་ར་མོ་ཕྱེ་ད་བྱེད། ཕ་རོལ་ཏུ་ཕྱིན་ཟིན་པ་སངས་རྒྱས། ཕ་རོལ་ཏུ་ཕྱིན་པར་བྱེད་པ་དེ་ཕར་ཕྱིན་གྱི་ཉམས་ལེན། ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཕར་ཕྱིན་གྱི་ཉམས་ལེན་དེ་ཚོ་བཞག། དེ་ཡིན་ཙང་། མངོན་རྟོགས་རྒྱན་གྱི་འགྲེལ་པ། སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་དོན་གསལ་གྱི་སྐབས་ལ་ཕར་ཕྱིན་གྱི་སྐོར་བཤད། དེ་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ལེགས་བཤད་གསེར་ཕྲེང་ལ་སོགས་པ་དེ་ཚོ་ནང་ལོགས་ལ་དེ་འདྲ་གསུངས་ཡོད་རེད། ཕ་རོལ་ཏུ་ཕྱིན་ཟིན་པ་ལ་སྦྱར་ན་སངས་རྒྱས། ཕ་རོལ་ཏུ་ཕྱིན་པར་བྱེད་ཟེར་ནས་བྱེད་པ་པོའམ་ད་ལྟ་བ་ལ་སྦྱར་ན་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད། བྱས་ བྱེད་པ་ལ་སྦྱར་བ། བྱ་ཡུལ་ལ་སྦྱར་བ་ཨེ་འདྲས་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཡང་གསུང་ཆོས་སྐབས་ལ་འདི་མང་པོ་གསུང་གི་རེད། འདི་འགྲིག་སོང་ང་། ད་ཡིན་པ་ཡིན་ན་ཡང་ཉན་ཐོས་དང་རང་རྒྱལ་ཙམ་མ་ཟད་ང་རང་ཚོ་སེམས་ཅན་སོ་སོ་སྐྱེ་བོ་ང་ཚོ་ཡིན་ན་ཡང་སྐབས་རེ་སྦྱིན་པ་བཏང་གི་རེད་བ། སྐབས་རེ་ཚུལ་ཁྲིམས་སྲུང་གི་རེད་བ། སྐབས་རེ་བཟོད་པ་སྒོམ་གི་རེད་བ། དེ་འདྲའི་གི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཀྱི་ཉམས་ལེན་ཅིག་འདུག་བ། འདི་ཕ་རོལ་ཏུ་ཕྱིན་པ་རེད། ཕ་རོལ་ཏུ་ཕྱིན་ཟིན་པ་ལ་ཕར་བཞག་ཕ་རོལ་ཏུ་ཕྱིན་པར་བྱས་པ། ཕ་རོལ་ཏུ་ཕྱིན་བྱེད་རེད་པས་ལབ་ན། མ་ཡིན་ལ་གོ་དགོས་པ་རེད་སོང་བ། བྱས་ཙང་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ལ་ག་རེ་དགོས་རེད་ལབ་ན་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་དགོས་རེད། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དེ་འདྲའི་གི་ཉམས་ལེན་བྱེད་ཡ་དེ་ཚོ་ལ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན། ཀུན་སློང་བྱང་ཆུབ་ཀྱི་སེམས་མེད་པའི་ཐོག་ནས་སྦྱིན་པ་ཚུལ་ཁྲིམས་ཉམས་ལེན་དེ་སྦྱིན་པའི་ཉམས་ལེན་ཡིན། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་མ་ཡིན་ལབ་པ་རེད། འོ་དེ་འདྲའི་གི་དབྱེ་བ་ཕྱེ་བ་རེད། དེ་ཟེར་དུས། སྦྱིན་པའི་ཉམས་ལེན་ཙམ། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན། སྦྱིན་པའི་ཕར་ཕྱིན་གསུམ། ཚུལ་ཁྲིམས་ཀྱི་ཉམས་ལེན། ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན། ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ་གསུམ། བཟོད་པ་ལ་ཡང་བཟོད་པའི་ཉམས་ལེན། བཟོད་པའི་ཕར་ཕྱིན་ཉམས་ལེན། བཟོད་པའི་ཕ་རོལ་ཏུ་ཕྱིན་པ། ཨ་ནི་བསམ་གཏན་ཤེས་རབ་ཕར་ཕྱིན་དྲུག་ཀ་ལ་འདུག་སྦྱར། དེ་ཡིན་དུས་ཕར་ཕྱིན་དྲུག་ཀ་ལ་ཕ་རོལ་ཏུ་ཕྱིན་ཟིན་པ་ལ་སྦྱར་ན་སངས་རྒྱས་རྐྱང་རྐྱང་ལ་གོ་དགོས་རེད། སངས་རྒྱས་ཀྱི་ཡོན་ཏན་ཤ་སྟག་རེད། འདི་ཡིན་ཙང་འདི་འདྲའི་གི་ཉམས་ལེན་དབྱེ་བ་ཕྱེ་ནས་ཕ་རོལ་ཏུ་ཕྱིན་མ་ལབ་དུས་ཙམ་པ་ག་རེ་གོ་དགོས་པ་རེད། སངས་རྒྱས་ཀྱི་རྒྱུད་ཀྱི་ཕ་རོལ་ཏུ་ཕྱིན་ཟིན་མཁན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཕ་རོལ་ཏུ་ཕྱིན་མ། འགྲིག་སོང་ང་། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་དུས་དེ་ག་རེ་བྱས་ནས་ལབ་དགོས་པ་རེད་ལབ་ན། བྱས་ཙང་ང་ཕར་ཕྱིན་གྱི་ནང་ལ་དྲུག་10་གྲངས་ཀ་རྒྱག་ཡོད་ཙང་དེ་དྲུག་གི་ནང་ནས་ཤེས་རབ་ཀྱི་སྒོ་ནས་ཕ་རོལ་ཏུ་ཕྱིན་མཁན་གྱི་ཤེས་རབ་ཀྱི་ཆ་ནས་ཕ་རོལ་ཏུ་ཕྱིན་པའི་ཕྱིན་མཁན་དེ་ལ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལ། འདི་ནང་ལ་ཤེས་རབ་ཀྱི་ལབ་དུས་ཀ་ཡ་བྱས་ཀྱི་འདུག་བ། འོ་དེ་གཞི་མཐུན་སྡུད་པའི་འབྲེལ་སྒྲ་རེད། ཤེས་རབ་ཡང་ཡིན་མཁན། ཕ་རོལ་ཏུ་ཕྱིན་པ་ཡང་ཡིན་མཁན་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། སྦྱིན་པ་ཡང་ཡིན་མཁན། ཕ་རོལ་ཏུ་ཕྱིན་པ་ཡང་ཡིན་མཁན་དེ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ཡང་ཡིན་མཁན། ཕ་རོལ་ཏུ་ཕྱིན་པ་ཡང་ཡིན་མཁན་དེ་ལ་ཚུལ་ཁྲིམས་ཕ་རོལ་ཕྱིན་པ་འདུག་སེ་གོ། ཤེས་རབ་ཀྱི་ཟེར་དེ་གཞི་མཐུན་སྡུད་པའི་འབྲེལ་སྒྲ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ད་དེ་མ་ལ། ཕྱག་འཚལ་ལོ་བྱས། འོ་ད་འདི་ཟེར་དུས། ངེས་དོན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་འདི་སངས་རྒྱས་ཀྱི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་བྱས། ཤེས་རབ་ཀྱི་ཕར་ཕྱིན་དེ་བྱས། དྲང་དོན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དེ་ཉིད་ལྷ་སྐུ་ལ་རྣམ་པར་ཤར་བསྡད་པའི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར་ཡ་གི་ལྷ་མོ་ཅིག་འདུག་བ། འོ་དེ་རེད། དེའི་སྔགས་དེ་ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་རེད། འོ་ད་འདི་ཡན་ཆད་ཀྱིས་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱིན་མ་ལ་ཕྱག་འཚལ་ལོ་བྱས་ནས། འོ་དེ་དེ་ཞུས་ཚར། ད་དེ་ནས་འདི་སྐད་བདག་གིས་ཟེར་ཡ་ལ་ཡང་ས་བཅད་བྲིས་བཞག་ད་འདིའི་ས་བཅད་དེ་ས་བཅད་དཔེ་ཆ་ནང་ལ་བལྟ། ད་འདི་ནས་མར་གཞུང་དོན་དངོས་སླེབས་ཀྱི་འདུག་བ། གསུམ་པ་གཞུང་གི་དོན་ལ་གཉིས་ལབ་རེད། གསུམ་པ་གཞུང་གི་དོན་ལ་གཉིས། ད་གཞུང་གི་དོན་ལ་གཉིས་ཞེས་པའི་གི་གཞུང་འདི་ཤེས་རབ་སྙིང་པོ་བཞག་དེའི་དོན་དག་བཤད་ཀྱི་ཡིན་ལ། ད་ཤེས་རབ་སྙིང་པོ་རང་གི་གཞུང་དངོས་ཀྱི་དོན་དག་བཤད་ཀྱི་ཡིན་ལ། གཞུང་གི་དོན་ལ་གཉིས། མདོ་ཡི་གླེང་གཞི་དང་མདོ་དངོས་ཀྱི་དོན་ནོ་ཟེར་ནས་གཉིས་རེད། མདོ་ཡི་གླེང་གཞི་ཟེར་དུས་གླེང་གཞི་ཟེར་ཏེ། ཨ་ནི་གླེང་གླེང་ཟེར་དུས་སྐད་ཆ་གླེང་བ། སྐད་ཆ་བཤད་པ་དེ་ལ་གླེང་བ་ལ། གཞི་ཟེར་ཡ་དེ་སྐད་ཆ་བཤད་ཡ་གི་གཞི་རྩ་དེ་རེད་བ། ཤེས་རབ་སྙིང་པོ་ཟེར་ཡ་དེ་ག་འདྲ་བྱུང་རེད། དང་པོ་སུས་གསུངས་རེད། སུས་གོ་རེད། དོན་དག་ག་རེ་ཐོག་ལ་བཤད་རེད་ཟེར་ཡ་གི་གླེང་གཞི། ཤེས་རབ་སྙིང་པོ་ཟེར་ཡ་གི་གཞུང་དེ་ཡོང་ཡག་གི་ཨ་ནི་གཞི་རྩ་དེ་ཨ་ནི་སྔ་མ་ག་རེ་ག་རེ་བྱུང་རེད་ཟེར་ཡག་གི་ལོ་རྒྱུས་ཅིག་ཡོད་རེད་བ། ལོ་རྒྱུས་ཟེར་ནའི་འདྲ་ཡོང་སྟངས་ཀྱི་ཁུངས་ཀྱི་སྐད་ཆ་བཤད་ཡོད་རེད་བ། འོ་དེ་ལ་མདོ་ཡི་གླེང་གཞི། གླེང་གཞི་ལ་མདོ་ཡི་གླེང་གཞི་རེད་སོང་ང་། མདོ་དེ། མདོ་ཡི་མདོ་ཟེར་ཡ་དེ་ཤེས་རབ་སྙིང་པོ་བྱས། མདོ་ཡི་གླེང་གཞི་ཟེར་ཡ་དེ་ཤེས་རབ་སྙིང་པོ་ཟེར་ཡ་དེ་ག་འདྲ་བྱུང་ཡོད་མེད་ཀྱི་སྐད་ཆ་བཤད་ཡ་གི་གཞི་རེད་སོང་ང་། མདོ་ཡི་གླེང་གཞི་དང་། མདོ་དངོས་ཀྱི་དོན་ཟེར་དུས་མདོ་དངོས་དེ་ཤེས་རབ་སྙིང་པོ་རེད་བ། དེ་ཡི་དོན་ནོ། དང་པོ་ནི་ཟེར་དུས་མདོ་ཡི་གླེང་གཞི་དེ་རེད། དང་པོ་ནི། འདི་སྐད་བདག་གིས་ཞེས་སོགས་སོ། དེ་བར་དུ་པེན་སིལ་གྱིས་རྟགས་བསྐྱོན། ཨོ་ཡ། ད་དེ་ནས་ཤེས་རབ་སྙིང་པོ་གཟིགས་ཨ། ད་མདོ་ཡི་གླེང་གཞི་དེ་རེད་ད། ད་ངས་མ་ཤེས་རབ་སྙིང་པོ་ཚིག་ག་ནས་ག་ཡི་བར་དུ་རེད་ཚང་མ་ཀློག་གི་ཡིན་ད། མདོ་ཡི་གླེང་གཞི་རེད་ད། ས་བཅད་དེ་མདོ་ཡི་གླེང་གཞི། མདོ་ཡི་གླེང་གཞི་བཤད་ཡ་གི་ས་བཅད་དེ་ཡིས་བསྟན་པའི་ཤེས་རབ་སྙིང་པོའི་ཚིག་ག་ནས་ག་ཡི་བར་དུ་རེད་ཟེར་ན། ད་ཤེས་རབ་སྙིང་པོ་ད་གིན་མཚམས་ནས་ད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། དེ་བར་དུ་རེད། དཔེ་སྲིད་ཀྱི་རྟགས་ཀྱི་འགྲིག་རྟགས་ཅིག་ཀྱང་། ཀྲིག་ཀྲིག་བྱས་ཀྲིག་འདི་སོང་ཨང་། ཡ། མདོ་ཡི་གླེང་གཞི་ཟེར། མདོ་ཡི་གླེང་གཞི་ཟེར་དེ་འགྲིག་སོང་ཨང་། ད་ད་ལྟ་འདི་ལ་ཡང་མཁས་པ་རྣམས་ཀྱི་གསུང་རྒྱུན་ལ། མདོ་ཡི་གླེང་གཞི་ཕུན་ཚོགས་ལྔ་ལྡན་ཟེར་གྱི་ཡོད་རེད། ཧ་གོ་སོང་ངས། ཕ་ཞབས་ཀྱུ་ཕུ་ན་ཕུན། ཚ་ན་རོ་ཚོ་ག་ས་ཚོགས། ལ་ང་བཏགས་ལྔ། ལ་ད་བཏགས་ལྡ་ན་ལྡན། ཚིག་ཁ་ནས་ལབ་སྟངས་ཤེས་པ་བྱོས་ཨ། མདོ་ཡི་གླེང་གཞི་ཕུན་ཚོགས་ལྔ་ལྡན། ཕུན་ཚོགས་ལྔ་ལྡན། ད་འདི་ལ་ཕུན་སུམ་ཚོགས་པ་ལྔ་བརྩི་ཡ་ཡོད་རེད། ཕུན་སུམ་ཚོགས་པ་ལྔ། མདོ་ཡི་གླེང་གཞི་ཕུན་ཚོགས་ལྔ་ལྡན། ད་ཨ་ལས་སྔོན་ལ་མ་ཕུན་ཚོགས་ལྔ་འདི་ནས་མ་ཞུས་ན། འདི་སྐད་བདག་གིས་ཐོས་པ་ཟེར་གྱི་འདུག་བ། འདི་སྐད་བདག་གིས་ཐོས་པ་ཞེས་པ་འདི་གིས་ཆོས་ཕུན་སུམ་ཚོགས་པ་བསྟན། ཨང་ཀི་དང་པོ་ཆོས་ཕུན་ཚོགས། ཆོས་ཕུན་སུམ་ཚོགས་པ། འདི་སྐད་བདག་གིས། ད་འདི་ཤེས་རབ་སྙིང་པོ་གི་ཆོས་ཕུན་སུམ་ཚོགས་པ། ཤེས་རབ་སྙིང་པོ་གི་ཆོས་ཅིག་ཡོད་རེད་བ། འོ་འདི་ཨ་ནི་ལོ་ཙཱ་བ་རྣམས་ཀྱིས་ཨ་ནི་བོད་སྐད་ལ་ཡ་ཨ་ནི་བསྒྱུར་ཡོང་དུས། ཨ་ནི་ལོ་ཙཱ་བས་ཀྱི་གང་བསྒྱུར་ཡག་གི་ཆོས་དེ་ཨ་ནི་དང་པོ་ག་འདྲ་བྱུང་རེད་ཟེར་སྐད་ཆ་དེ་བཤད་དགོས་པ་བྱས། ག་འདྲ་བྱུང་རེད་ཟེར་སྐད་ཆ་དེ་བཤད་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གསུང་ལ་བརྟེན་ནས་བྱུང་བ་རེད་ཟེར་བྱས། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་བྱུང་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་སུས་གོ་རེད། གོ་མཁན་ཅིག་དགོས་རེད་བ། བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཨ་ནི་གོ་མཁན་ཞིག་གིས་ཨ་ནི་དེ་འདྲ་དེ་འདྲ་དེ་འདྲ་སྔ་མོ་ངས་དེ་འདྲ་དེ་འདྲ་དེ་འདྲ་ཐོས་སོང་ཟེར་ནས། ད་མང་ཆེ་བ་དེ་སྡེ་སྣོད་གསུམ་བསྡུ་བར་བྱེད་མཁན་གྱི་བཀའ་བསྡུ་བ་གསུམ། བཀའ་བསྡུ་བ་གསུམ་བྱུང་ཡོད་རེད། ད་འདི་ནང་ལ་གཅིག་ཨ་ནི་བདག་ཅག་གི་སྟོན་པའི་གི་ཨ་ནི་ཅིག་ཞབས་ཕྱི་རྟག་པར་ཞུས་བསྡད་མཁན། ཨ་ནི་ཞབས་ཕྱི་ཞུས་བསྡད་མཁན་གཅིག་ཡོད་རེད། དེ་ནང་བཞིན་གྱི་བཀའ་བསྡུ་བ་གཞན་གཉིས་བསྡོམས་པས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔ་མ་ཨེ་འདྲ་ཨེ་འདྲ་ཅིག་ལ་དེ་འདྲ་དེ་འདྲ་གསུངས་སོང་ཟེར་ནས། འདུལ་བའི་སྡེ་སྣོད་དེ་འདྲ་དེ་འདྲ་གསུངས་སོང་ཟེར་ནས་བཀའ་བསྡུ་བྱེད་མཁན་གཅིག་མདོ་སྡེ་སྡེ་སྣོད་དེ་འདྲ་དེ་འདྲ་དེ་འདྲ་གསུངས་སོང་ཟེར་བཀའ་བསྡུ་བྱེད་མཁན་གཅིག་མངོན་པའི་སྡེ་སྣོད་དེ་འདྲ་དེ་འདྲ་དེ་འདྲ་གསུངས་སོང་ཟེར་ནས་བཀའ་བསྡུ་བྱེད་མཁན་གཅིག་སངས་རྒྱས་ཀྱི་བཀའ་ཚང་མ་བསྡུ་བར་བྱེད་མཁན། ཨ་ནི་དེ་འདྲས་ཀྱི་བཀའ་བསྡུ་བ་གསུམ་ཟེར་ཅིག་ཡོང་གི་རེད། འོ་ད་དེའི་ཁ་ཐུག་དེ་ལ་ཡང་ཨ་ནི་ཤེས་རབ་སྙིང་པོ་ཨ་ནི་ངས་དེ་འདྲ་དེ་འདྲ་གོ་སོང་ཟེར་ནས་སྐད་ཆ་བཤད་ཡ་དེ་ལ་འདི་སྐད་བདག་གིས་ཐོས་པ་ཟེར་ན། ངས་འདི་འདྲ་ཅིག་ཨ་ནི་ཤེས་རབ་སྙིང་པོ་གི་ཆོས་འདི་སྐད་ཟེར་དུས། ཨ་ནི་ཤེས་རབ་སྙིང་པོ་གི་ཆོས་འདི་འདྲས་ཅིག་སྐད་ཟེར་དུས་གསུངས་པ་ངས་ཐོས་སོང་། འདི་སྐད། འདི་ཟེར་ནས་ཤེས་རབ་སྙིང་པོ་འདི། སྐད་ཟེར་དུས་གསུངས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲས་ཅིག་གསུངས་པ་ངས་ཐོས་སོང་། འདི་སྐད་བདག་གིས་ཐོས་པ། འོ་འདི་གིས་ག་རེ་རེད། ཆོས་ཕུན་སུམ་ཚོགས་པ། ཤེས་རབ་སྙིང་པོ་འདི་ཡིན་ལ་དེ་ཤེས་རབ་སྙིང་པོའི་ཆོས་འདི་ལ་རེད་བ། ཆོས་འདི་དེ་རེད་བ། ཆོས་ཕུན་སུམ་ཚོགས་པ་འདི་བསྟན། འདི་སྐད་བདག་གིས་ཐོས་པ་ཟེར་ན། ད་དེ་ནས་ཨང་ཀི་གཉིས་པ། དུས་གཅིག་ན་ཟེར་དུས་དུས་ཕུན་སུམ་ཚོགས་པ། སྔ་མ་པའི་དུས་ཚོད་དེ་འདྲ་དེ་འདྲ་ཅིག་ལ། དུས་བསྐལ་པ་བཟང་པོ་དེ་འདྲ་ཅིག་ལ་ངས་གོ་སོང་། དུས་གཅིག་ན་ཞེས་པས་དུས་ཕུན་སུམ་ཚོགས་པ་ཨང་ཀི་གཉིས་རེད། བཅོམ་ལྡན་འདས་ཟེར་དུས་ཙམ་པ་ད་ཆོས་གསུང་མཁན་སུས་གསུངས་སོང་ཟེར་དུས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་སོང་ཟེར་གྱི་ཡོད་ཙང་ཆོས་གསུང་མཁན་སྟོན་པ་དེ་ལ་སྟོན་པ་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ་དེ་བཅོམ་ལྡན་འདས་རེད་འདུག་བ། བྱས་ན་འདི་ཡིན་དུས་བཅོམ་ལྡན་འདས་ཞེས་པའི་ཚིག་གི་འོག་ལ་ཨང་ཀི་གསུམ་པ་བྲིས། སྟོན་པ་ཕུན་སུམ་ཚོགས་པ་ཟེར། རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་ཟེར། དེའི་འོག་ལ་ཨང་ཀི་བཞི་པ་བྲིས། ད་བཅོམ་ལྡན་འདས་ཀྱིས་ཆོས་ད་གསུངས་པ་རེད་དེ་ས་ཆ་ག་པར་གསུངས་རེད། ཡུལ་ག་པར་གསུངས་རེད། གནས་ག་པར་གསུངས་རེད་ཟེར་གྱི་ཡོད་རེད་བ། འོ་དེ་དེའི་སྟེང་གོ་བ་རེད། རྒྱལ་པོའི་ཁབ། རྒྱལ་པོའི་ཁབ་ཟེར་ཡ་དེ་རྒྱལ་པོ་དེ་རྒྱལ་པོ་གཟུགས་ཅན་སྙིང་པོ། རྒྱལ་པོ་གཟུགས་ཅན་སྙིང་པོ་བཞུགས་སའི་གི་ཕོ་བྲང་ཡོད་སའི་གི་ས་ཆ་དེ་ལ་རྒྱལ་པོའི་ཁབ། རྒྱ་གར་སྐད་ནང་ལ་རཱ་ཇ་གིར་ལབ་ཡ་དེ་རེད། ང་རང་ཚོ་རྒྱ་གར་ལ་ཡང་གནས་སྐོར་འགྲོ་དུས་རཱ་ཇ་གིར་ལ་འགྲོ་གི་ཡིན་ཟེར་འདུག་བ། འོ་དེ་རྒྱལ་པོའི་ཁབ། དེ་རྒྱལ་པོ་སུའི་ཁབ་རེད་ལབ་ན། རྒྱལ་པོ་གཟུགས་ཅན་སྙིང་པོའི་ཁབ་ཡིན་པ་རེད། བྱས་ཙང་རྒྱལ་པོའི་ཁབ་བྱས། ད་རཱ་ཇ་གིར་ཟེར་གི་ས་ཆ་ལ་ཡང་བྱ་རྒོད་ཕུང་པོ་རི་ཟེར་གྱི་ཡོད་རེད། རེད་བ། བྱ་རྒོད་ཕུང་པོ་རི། གིར་དྷ་ཀུ་ཊི་ཟེར་འདུག་བ། འོ་དེ་རྒྱལ་པོའི་ཁབ་ལ་ཡོད་པའི་བྱ་རྒོད་ཕུང་པོ་རི། འོ་དེ་ཆོས་གསུང་ས་གི་གནས་ཕུན་སུམ་ཚོགས་པ། གནས་གའོ་ན་ས་གནས། གནས་ཕུན་སུམ་ཚོགས་པ། འགྲིག་སོང་ང་། ཤེས་རབ་སྙིང་པོ་ཆོས་གསུང་ས་གི་གནས་ཕུན་སུམ་ཚོགས་པ་ག་པ་རེད་ལབ་ན། རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་རེད་ལབ་པ་རེད། འགྲིག་སོང་ང་། ད་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ཟེར་ཙམ་པ་བྱ་རྒོད་ཕུང་པོ་རི་གི་འགྲེལ་བཤད་དེ་ལ་གཉིས་ཡོད་རེད། འགྲེལ་བཤད་གཅིག་དེ་བྱ་རྒོད་ཕུང་པོ་གི་རི་ཁོ་རང་ཨ་ནི་བྱ་རྒོད་ནང་བཞིན་བྱ་རྒོད་འདྲ་པོ་ཅིག་ཨི་གལ་ཟེར་གྱི་ཡོད་རེད་བ། བྱ་རྒོད་ནང་བཞིན་ཅིག་གི་བཟོ་ལྟ་ཡོད་བསྡད་པའི་རི་ཡིན་ཙང་བྱ་རྒོད་ཕུང་པོ་རི་ཟེར་བྱས་ནས་མིང་དེ་འདྲ་བཏགས་རེད་ཟེར་གཅིག་ཡང་གཅིག་དེ་ག་རེ་ལབ་ན། བདག་ཅག་གི་སྟོན་པ་གིས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཆོས་ས་ཆ་འདི་ལ་གསུང་ཡ་གཏན་འཁེལ་དུས། ཨ་ནི་བས། འཇིག་རྟེན་གྱི་ཁམས་མང་པོ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲའི་གི་སྤྲུལ་པ། ཨ་ནི་བས་བྱ་རྒོད་ཀྱི་རྣམ་པ་ལ་སྤྲུལ་ནས་ཕེབས་ནས་ཕ་གི་རུག་རུག་བྱས་ནས་བཞུགས་པ་ཡིན་ཙང་། བཞུགས་པའི་རི་ཡིན་ཙང་། བྱ་རྒོད་ཕུང་པོའི་རི། གོ་སོང་སོང་བས། བྱ་རྒོད་ཕུང་པོ་རི་ཞེས་པ་དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་ཡོད་རེད། བྱ་རྒོད་ཕུང་པོའི་རི། ལ་ཟེར་དུས་ལ་དོན་གྱི་སྒྲ། རི་ལ་ཟེར་དུས་གནས་ཕུན་སུམ་ཚོགས་པ་དེ་ལ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་བྱས་ནས་འདིའི་འོག་ལ་ཨང་ཀི་ལྔ་བྲིས། འདི་ག་རེ། འཁོར་ཕུན་སུམ་ཚོགས་པ། འཁོར། འཁོར། བཅོམ་ལྡན་འདས་ཀྱིས་ཆོས་གསུང་ས་གི་གདུལ་བྱའི་འཁོར། འཁོར་ཕུན་སུམ། འའོ་ཁ་ན་རོ་འཁོ་ར་འཁོར། འཁོར་ཕུན་སུམ་ཚོགས་པ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་བྱས། དགེ་སློང་གི་དགེ་འདུན་ཆེན་པོ་ཞེས་པ་འདི་དགེ་སློང་ཚང་མ་ལ་ཟེར་གྱི་ཡོད་མ་རེད། ཉན་རང་གི་དགེ་སློང་ཡིན་པ། འཕགས་པའི། ཉན་རང་གི་མཐོང་ལམ་ཡན་ཆད་ཀྱི་རྟོགས་པའི་ཡོན་ཏན་ཐོབ་པ། དེ་དག་མདོར་བསྡུ་ན་འཕགས་པ་ཡིན་པ། སོ་སོ་སྐྱེ་བོ་མ་རེད། སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པའི་འཕགས་པ་ཡིན་པ། བྱས་ན་ཉན་རང་གི་དགེ་སློང་ཡིན་པ། འཕགས་པ་ཡིན་མཁན་གྱི་གང་ཟག་ལ་དགེ་སློང་གི་དགེ་འདུན་ཆེན་པོ་གསུངས་རེད། དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ལབ་དུས་བྱང་ཆུབ་སེམས་དཔའ་ཡང་ཡིན་པ། ཐེག་ཆེན་འཕགས་པ་ཡང་ཡིན་པ། དེ་འདྲ་གཅིག་ལ་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ལབ་པ་རེད། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ། ཐེག་ཆེན་འཕགས་པ། བྱང་སེམས་འཕགས་པ། འོ་དེ་བྱས། འགྲིག་སོང་ང་། ད་དེ་ལ་བྱང་སེམས་འཕགས་པ་ཟེར་ཡ་གི་ཐེག་ཆེན་འཕགས་པ། བྱང་སེམས་འཕགས་པ་ཟེར་ཡ་དེ་བླ་མ་སྤྱན་རས་གཟིགས་ཀྱིས་གསུངས་བྱས་པ་ཡིན་པ་ཡིན་ན། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་སྒོ་ནས་ཨ་ནི་བས་ཐེག་ཆེན་འཕགས་པར་གྱུར་པ་ལ་ཟེར། བྱས་ཙང་ད་འདི་ལ་དུས། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི་ཆ་ནས་ཐེག་ཆེན་འཕགས་པར་གྱུར། འདི་ལ་དུས། རྣམ་ཀུན་མཆོག་དང་ལྡན་པ། སྟོང་ཉིད་རྟོགས་པའི་ཤེས་རབ་ལ་དུས། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ད་རེད། ཡིན་ན་ཡང་དེ་འདྲའི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དེ་ཉམས་ལེན་བྱེད་ཡོང་དུས། ཀུན་སློང་གི་ཁྱད་པར་ལ་ཨ་ནི་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་དེ་ཡང་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་གྱི་ད་གནད་ཚང་བསྡད་མཁན། ཕར་ཕྱིན་རེ་རེའི་ནང་དུ་དྲུག་དྲུག་ཚང་བར་འདོད་ནས་ཉམས་སུ་ལེན་པའི་གོ་སྒྲུབ་ཀྱི་ཁྱད་ཆོས་ཡོད་བསྡད་མཁན། འོ་དེ་འདྲའི་ད་མདོར་བསྡུ་ན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་བློ་ཟེར་གྱི་ཡོད་རེད། འོ་དེ་འདྲའི་རྒྱུ་ལས་སྐྱེས་པའི་སྒོ་ནས་འཕགས་པ་ཆགས་ཡོང་དུས་ཨ་ནི་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཟེར་ཆགས་རེད། འགྲིག་སོང་ང་། འོ་འདུག་སེ་བྱས། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་བྱས། ཐབས་གཅིག་ཏུ་བཞུགས་ཏེ། ཐབས་གཅིག་ཏུ་བཞུགས་ཏེ་ཟེར་དུས་ཙམ་པ། ཚང་མ་མཉམ་དུ་བསྡད་ནས་ལབ་མཁན་འདྲ་པོ་གོ་གི་འདུག་བ། འདི་མ་རེད། ཐབས་གཅིག་ཏུ་བཞུགས་པ་ནི་སྤྱོད་ལམ་གཅིག་ཏུ་བཞུགས་པ། དཔེ་ཁོ་ཚོ་ཚོའི་བཞུགས་སྟངས་ཡོད་རེད་བ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་སེམས་པའི་དགེ་འདུན་ཆེན་པོ་ཕར་སྤྱོད་ལམ་བཞི་ཡོད་རེད་བ། འགྲོ་བའི་སྤྱོད་ལམ། འདུག་པའི་སྤྱོད་ལམ། ཉལ་བའི་སྤྱོད་ལམ། འཆག་པའི་སྤྱོད་ལམ། དེ་འདྲའི་གི་སྤྱོད་ལམ་གྱི་ནང་ནས་ད་ལྟ་ཚང་མ་དཔེ་མཉམ་དུ་ཕར་བསྡད་ནས་དེ་ནི་ཆོས་ཉན་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་སྤྱོད་ལམ་གཅིག་ཏུ་གནས་པས་ན། ཨ་ནི་ཐབས་གཅིག་ཏུ་བཞུགས་པ། དཔེར་ན་ཁྱེད་རང་ཚོ་ཚང་མ་ད་ལྟ་སྐྱིལ་ཀྲུང་བྱས་ནས་ངའི་མདུན་ལ་ཡར་ཆོས་ཉན་ནས་སྐྱིལ་ཀྲུང་བྱས་ཏེ་ཁ་ཤས་ཡར་ལངས་ཁ་ཤས་མར་བསྡད་ག་ཚོད་བྱས་ན་ཐབས་གཅིག་ཏུ་བཞུགས་པ་མ་རེད། ཐབས་གཅིག་ཏུ་བཞུགས་ཟེར་དུས་ཚང་མ་སྤྱོད་ལམ་གཅིག་ཏུ་བཞུགས་པ་རེད་སོང་ང་། ཐབས་གཅིག་ཏུ་བཞུགས་ཏེ། འདི་བར་དུ་འགྲེལ་པ་བྱས། ཐབས་གཅིག་ཏུ་བཞུགས་ཏེ་བྱས། དེའི་ཚེ། དེ་འདྲའི་གི་ནི། དེའི་ཚེ་ཟེར་དུས་དེ་འདྲའི་གི་དུས་ཚོད་ལ་ལབ་པ་རེད། ཡིན་ན་ཡང་དེ་འདྲའི་གི་དུས་ཚོད་ལ་ཟེར་དུས་ཙམ་པ་ཐབས་གཅིག་ཏུ་བཞུགས་པའི་དུས་ཚོད་གཅིག་པུ་གཅིག་ལ་མ་རེད། དེའི་ཚེ་ཞེས་པ་དེ་གི་དོན་དག་ངོ་མ་དེ་ཐབས་གཅིག་ཏུ་བཞུགས་པ་མ་ཟད་བཞུགས་མཁན་ཚང་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཉན་ཡག་གི་དགེ་རྩ་ཚང་མ་སྨིན་ནས། དགེ་བའི་བག་ཆགས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཉན་པའི་བག་ཆགས་ཚང་མ་ཡང་སད་པའི་དུས་ཚོད་ཡིན་ཙང་དེ་ཡི་ཚེ། དེ་ཡི་ཚེ། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བས། ད་བཅོམ་ལྡན་འདས་ཟེར་དུས་སྟོན་པ་ཤཱཀྱ་ཐུབ་པ་བྱས། ཟབ་མོ་སྣང་བ། ད་འདི་ཡག་པོ་ཤེས་དགོས་རེད་ད། ཟབ་མོ་ཞེས་པ་འདི་གཏིང་དཔག་དཀའ་བས་ན་ཟབ་པ་ལ་རེད། ཚིག་གི་འགྲེལ་བཤད། ཡིན་ན་ཡང་གཏིང་དཔག་དཀའ་བས་ཟེར་གཏིང་དཔོག་པ་དཀའ་བ། བཤད་ཁག་པ། གཏིང་ཟབ་པོ། གཏིང་ཟབ་པོ་ཞེ་པོ་ཅིག་ཧ་གོ་ཁག་པོ་ཡིན་པའི་དོན་དག་དེ་ག་རེ་རེད། རྟེན་འབྱུང་སྟོང་པ་ཉིད་རེད། དེ་ཡིན་དུས་ཟབ་མོ་སྣང་བ་ཞེས་པའི་ཟབ་མོ་དེ་རྟེན་འབྱུང་སྟོང་པ་ཉིད་ཡིན་ཤག་རྟེན་འབྱུང་སྟོང་པ་ཉིད། ཟབ་མོ་རྟེན་འབྱུང་སྟོང་པ་ཉིད། སྣང་བ་ཟེར་དུས་སྣང་བ་ཟེར་ཡ་དེ་རྟེན་འབྱུང་སྟོང་པ་ཉིད་རྟོགས་མཁན་གྱི་ཨ་ནི་ཡེ་ཤེས། རྟེན་འབྱུང་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་སྣང་བ་ཞེས་བྱ། ཟབ་མོ་ཞེས་པ་དེ་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་གྱི་ཆ་ནས་རྟོགས་བྱ། ཤེས་བྱ། ཤེས་པར་བྱ་བ། ཧ་གོ་བར་བྱ་བ། རྟོགས་པར་བྱ་བ། ཧ་གོ་ཡག་གི་དོན་དག་གི་ཐོག་ནས་ཟབ་མོ་རྟེན་འབྱུང་སྟོང་པ་ཉིད། ཧ་གོ་མཁན་གྱི་ཡུལ་ཅན་བློ་ཡི་ཐོག་ནས་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས། འོ་དེ་རེད། ད་ལྟ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཙམ་ལ་བཞག་ན་འགྲིག་གི་མ་རེད། ཡེ་ཤེས་བཞག་པ་ཡིན་གཅིག་མིན་གཅིག་གང་ཡིན་ཟེར་ན། བཅོམ་ལྡན་འདས་གསུངས་ཚར་བ། བཅོམ་ལྡན་འདས་ཀྱི་སྟོང་ཉིད་རྟོགས་སྟངས་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་རྒྱུད་ལ་སྐྱེས་ནས་རྟོགས་པ་མ་གཏོགས་དོན་སྤྱིའི་ཚུལ་གྱིས་རྟོགས་པ་ཡོད་མ་རེད། སངས་རྒྱས་ཀྱི་ས་ལ་རྟོགས་པ་ཡོད་མ་རེད། གཉིས་ནས་སྟོང་ཉིད་རྟོགས་ཚུལ་ངོ་མ་དེ་ཡེ་ཤེས་ཀྱིས་རྟོགས་དགོས་རེད། རྣམ་ཤེས་ཀྱིས་རྟོགས་ན་ཕན་གྱི་ཡོད་མ་རེད། གང་ཡིན་ཟེར་ན་སྟོང་ཉིད་ལ་འཇུག་པ་དེ་ཡི་ཚེ་རྟོན་པ་བཞི་འགྲོ་དགོས་རེད། རེད་བ། དང་པོ་དེ་ཨ་ནི་བས། གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། དོན་དེ་ཡང་རྣམ་ཤེས་ལ་མི་རྟོན། ཁ་ས་དོན་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ངེས་དོན་སྟོང་པ་ཉིད་དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར། ད་སྟོང་ཉིད་རྟོགས་མཁན་གྱི་བློ་མཐར་ཐུག་དེ་ཡེ་ཤེས་ཡིན་དགོས། ཡེ་ཤེས། ཡེ་ཤེས་རྣམ་ཤེས་གཉིས་སུ་ཕྱེ་བའི་རྣམ་ཤེས་ཀྱི་འགྲིག་གི་ཡོད་མ་རེད། ཡེ་ཤེས་ཡིན་དགོས། ཡེ་ཤེས། དེ་ཡིན་ཙང་ད་ལྟ་ཟབ་མོ་སྣང་བ་ཞེས་པའི་སྣང་བ་དེ་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་དེ་ལ་བྱ་དེ་སོང་བ། ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན། ཆོས་ཀྱི་རྣམ་གྲངས་ད་ཤེས་བྱ་ཨ་ཁ་ས་ཆོས་ཡིན་མཁན་ཉམས་ལེན་ཡིན་མཁན་དེ་འདྲས་ཀྱི་ཨ་ནི་ཏིང་ངེ་འཛིན་ལ་རེད། ད་འདི་ཏིང་ངེ་འཛིན་འདི་གང་བྱུང་མང་བྱུང་མ་རེད། ཞི་ལྷག་ཟུང་དུ་འབྲེལ་བའི་ཏིང་ངེ་འཛིན། ཨ་ནི་ཏིང་ངེ་འཛིན་ཁྱད་པར་ཅན། ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་སླེབས་ཡོང་དུས་ཞི་གནས་ཡང་ཚང་བསྡད་ཡོད་རེད། ལྷག་མཐོང་ཡང་ཚང་བསྡད་ཡོད་རེད། ཞི་ལྷག་གཉིས་ཟུང་དུ་འབྲེལ་བསྡད་པའི་སེམས་རྩེ་གཅིག་པའི་བློ་ཞིག་ཡིན་ཙང་ཏིང་ངེ་འཛིན། ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་དུས་ཙམ་པ་སྒོམ་བརྒྱབ་སོ་ཞེས་པའི་དོན་རེད། ད་པའི་ཏིང་ངེ་འཛིན་ལ་སྒོམ་བརྒྱབ་ནས་བཞུགས། སྙོམས་པར་ཞུགས་སོ། འགྲིག་སོང་ཨ། སྙོམས་པར་ཞུགས་སོ་ཞེས། ད་འདི་ཟེར་དུས། སངས་རྒྱས་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་དེ་ལ་སྒོམ་བརྒྱབ་ནས་བཞུགས་སོ། བཞུགས་སོ་བྱས། ཡང་དེའི་ཚེ་ཟེར་དུས་ཡང་དུས་དེ་འདྲའི་གི་སྐབས་ལ། དེ་ནི་བྱང་ཆུབ་སེམས་དཔའ་གཉིས་བྱུང་རེད། གཅིག་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་མཁན་དེ་རེད། བྱས་ཙང་ཀ་སངས་རྒྱས་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་སྟོང་ཉིད་སྒོམ་བྱས་བཞུགས་བསྡད་ཡོད་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་བྱིན་གྱིས་བརླབས་ནས། སྤྱན་རས་གཟིགས་ཡིན་ན་ཡང་ཟབ་མོ་སྟོང་པ་ཉིད་ཀྱི་སྐོར་ལ་དགོངས་པ་བཞེས་བསྡད་ཡོད། དེ་ཡིན་ཙང་ཡང་དེའི་ཚེ། སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས་ལབ་པ་རེད། སྟོན་པ་ཕུན་སུམ་ཚོགས་པ་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ། ཟབ་མོའི་སྤྱོད་པ་ཟེར་ནི་ད་གིན་འདི་རེད། ཟབ་མོའི་སྣང་བ་ད་ག་རང་རེད། ཟབ་མོའི་སྣང་བ་ཉམས་སུ་ལེན་མཁན་གྱི་ཉམས་ལེན་དེ་ལ་སྤྱོད་པ་ལབ་རེད། ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ལབ་རེད། འདི་ལྟ་ཞིང་ཞེས་པ་དེ་ཟབ་མོའི་སྤྱོད་པ་དེ་ལ་ཨ་ནི་དམིགས་པའི་དོན། ཨ་སོ། རྣམ་པར་ལྟ་ཞེས་པ་ནི་ག་རེ་རེད། དམིགས་པའི་དོན། ད་དབུ་མ་གི་གུ་དམིགས་ག་ཟེ་དམིགས། དམིགས་པའི་དོན། དམིགས་པ་ཞེས་པ་ནི་ག་རེ་རེད། རྟོགས་པའི་དོན། ཤེས་པའི་དོན། འོ་དེ་རེད། དེ་ཚོ་སྤེལ་ཚིག་གི་རྟགས་ཀྱང་ཨ་ན་ནོར་བ་འོག་སླེབས་ཡོང་དུས་གནད་འགག་ཆེན་པོ་ཆགས་ཡོད་རེད་ད། བྱས་ཙང་ང་འཕགས་པ་སྤྱན་རས་གཟིགས་ཡིན་ན་ཡང་ཟབ་མོ་སྟོང་པ་ཉིད་དེ་ལ་སྒོམ་བརྒྱབ་ནས་དེ་ཡང་པའི་དམིགས་ནས་སྒོམ་བརྒྱབ་ནས་དམིགས་བསྡད་འདུག་བ། དམིགས་བསྡད་འདུག་བ། འོ་དེ་རེད། རེད་སོང་ཨ། རེད་སོང་ཨ། དམིགས་པ་ཟེར་ནི་ག་རེ་ཟེར། སྟོང་ཉིད་ལ་དམིགས་ཟེར་དུས་སྟོང་ཉིད་འཛིན། སྟོང་ཉིད་རྟོགས། ཨ་སོང་ཨ། སྟོང་ཉིད་ཀྱི་སྟོང་པ་ཉིད་རྟོགས་པ། སྟོང་པ་ཉིད་དམིགས་པ། སྟོང་པ་ཉིད་འཛིན་པ། འོ་དེ་རེད། ད་འདི་བར་དུ་དེ་བྱས། སྟོང་པ་ཉིད་ལ་རྣམ་པར་ལྟ་ཞིང་བྱས། ད་སྟོང་པ་ཉིད་ལ་རྣམ་པར་ལྟ་གསུངས་པ་རེད་དེ། སྟོང་པ་ཉིད་ག་རེ་ལྟ་རེད། ལྟ་ཡག་གི་སྟོང་ཉིད་འདི་ག་རེ་སྟོང་ཉིད་ལྟ་རེད། ཧ་གོ་སོང་ངས། བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་ཀྱིས་སྟོང་པ་ཉིད་ལ་ལྟ་གསུངས་སོང་ང་། སྟོང་པ་ཉིད་ལ་ལྟ་གི་ཡོད་ན། རྟོགས་ཀྱི་ཡོད་ན། དམིགས་ཀྱི་ཡོད་ན། འཛིན་གྱི་ཡོད་ན། སྟོང་ཉིད་ག་འདྲ་ཅིག་རྟོགས་ཀྱི་ཡོད་རེད་ལབ་ན། འཕགས་པ་སྤྱན་རས་གཟིགས་ཀྱི་སྟོང་ཉིད་རྟོགས་ཡག་དེ་ཆོས་ཀྱི་བདག་མེད་དང་གང་ཟག་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་རྟོགས་བསྡད་ཡོད་རེད་ལབ་ད། འདི་ག་འདྲས་ཧ་གོ་རེད་ཟེར་ན་དེ་འོ་དེ་ལྟ་ཞིང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ད། ཕུང་པོ་ལྔ་པོ་རང་བཞིན་གྱིས་སྟོང་པ་དེ་ཆོས་ཀྱི་བདག་མེད། ཕུང་པོ་ལྔ་པོ་དེ་དག་ལ་ཡང་ཞེས་པའི་ཡང་སྒྲ་དེ་གིས་ཕུང་པོ་ལྔ་རང་བཞིན་གྱིས་མེད་པ་མ་ཟད། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་བདག་ང་དེ་ཡང་རང་བཞིན་གྱིས་མེད་ཟེར་དུས་གང་ཟག་གི་བདག་མེད་གཉིས་འདུག་བ། ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་ཟེར་དུས་ཆོས་ཀྱི་བདག་མེད། ཕུང་པོ་ལྔ་པོ་དེ་དག་ལ་ཡང་ཞེས་པའི་ཡང་སྒྲ་དེ་གིས་གདགས་གཞི་ཕུང་པོ་ལྔ་ལ་བརྟེན་བཏགས་པའི་ང་གང་ཟག་དེ་ཡང་རང་བཞིན་གྱིས་སྟོང་པ་ལྟ་རེད་ཟེར་དུས་ཆོས་ཀྱི་གང་ཟག་གི་བདག་མེད། དེ་ཡིན་དུས་བདག་མེད་གཉིས་འདུག་བ། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ཀ་ལྟ་བ་རེད། ད་ང་ཚོ་ལྟ་ཡག་ཧ་གོ་སོང་བ། བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ཀྱི་སྟོང་ཉིད་ལྟ་རེད་ཟེར་གྱི་ལྟ་ཡག་གི་སྟོང་ཉིད་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ་གཉིས། ཕུང་པོ་ལྔ་པོ་དེ་དག་ལ་ཡང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་ཟེར་ཡ་དེ་སྟོང་ཉིད་རེད། ཕུང་པོ་ལྔ་པོ་སྟོང་པ་ལབ་ན་ཚིག་ཙམ་ཕུང་པོ་ལྔ་པོ་སྟོང་པ་ལབ་ནས་རང་བཞིན་ཟེར་ཡ་དེ་བསམ་བློ་མ་བཏང་བྱས་ཕུང་པོ་ལྔ་སྟོང་པ་ལབ་ན་སྟོང་ཉིད་མ་རེད། ཆད་ལྟ་རེད། རེད་སོང་ང་། ཕུང་པོ་ལྔ་པོ་རང་བཞིན་གྱིས་སྟོང་པ་ལབ་ན་སྟོང་ཉིད་རེད། རེད་སོང་ང་། བྱས་ཙང་འདི་ཡིན་པ་ཡིན་དུས་འདིའི་སྐོར་ལ་ད་གཤམ་ལ་ཡོང་གི་རེད། ད་ལྟ་ང་ཚོ་འདི་རང་རེད་བ། གླེང་གཞི་དེ་ཡིན་དགོས་ར། དེ་རེད། དེ་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་ཟེར་ནས། དེ་ལ་སྤེལ་ཚིག་གི་འདུག་ཐལ། རང་བཞིན་གྱིས་ཟེར་ནས་ག་དེ་ཁྱོད་གྱིས་ས་གྱིས་འདུག་བ། རང་བཞིན་གྱིས་སྟོང་། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་ལབ་པ་དང་མ་འགྲེང་བུ་མེ་ད་མེད་ལབ་པ་གཉིས་གཅིག་པ་རེད། རང་བཞིན་གྱིས་སྟོང་། རང་བཞིན་གྱིས་མེད། ཧ་གོ་སོང་ངས། དབེན་སྟོང་བྲལ་གསུམ་དོན་གཅིག་ཡིན་ལབ་པ་རེད། དབེན་པ། སྟོང་པ། བྲལ་བ། ཨ་ནི་མེད་པ། དེ་ཚོ་ཚང་མ་གཅིག་པ་རེད། དེ་ཡིན་དུས་རང་བཞིན་གྱིས་སྟོང་། རང་བཞིན་གྱིས་མེད། རང་བཞིན་དང་བྲལ། རང་བཞིན་ག་ས། རང་བཞིན་གྱིས་དབེན། ད་འུ་བ་འགྲེང་བུ་དབེན་ན་དབེན། གཅིག་པ་གཅིག་རྐྱང་རེད། དབེན། སྟོང་། བྲལ། མེད། དེ་བཞི་དེ་རེད་སོང་ང་། དེ་ཡིན་དུས་རང་བཞིན་གྱིས་སྟོང་། རང་བཞིན་གྱིས་མེད། རང་བཞིན་དང་བྲལ། རང་བཞིན་གྱིས་དབེན། འོ་དེ་ཚོ་གཅིག་པ་རེད། ད་དེ་ནས་ཨ་རེ་དེ་སོང་ང་། རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ། འདི་བར་དུ་འགྲིག་སོང་ངས། འོ་ད་འདི་བར་དུ་ག་རེ་ཕྱིན་སོང་ཟེར་ན། ལ། དེ་རེད་ག་ས་མདོ་ཡི་གླེང་གཞི་ཟེར་དེ་རེད་ད། འདི་བར་དུ་སྤེལ་ཚིག་རྟགས་རྒྱག་རེད། ད་འདི་གཞུག་གུ་དེ་ལ། ཨ་ལེ་དེ་ཞུ་བ་དང་པོ་དེ་ཞུ་བ་དེ་བཞག་ད་མ་ཤེས་རེད། འོག་ལ་མཉམ་དུ་ལབ་ན་འགྲིག་འདུག་ད་དེ་ནས། དེ་ནས་སངས་རྒྱས་ཀྱི་མཐུས་ཟེར་གྱི་འདུག་པས། འོ་དེ་དེ་ནས་ཟེར་དེ་ལ་ས་བཅད་བྲིས་ནས་བཞག་ད་ས་བཅད་གཞན་ཡོང་དགོས་པ་རེད། ས་བཅད་གཞན། ཡ། ད་ས་བཅད་གཞན། ད་ས་བཅད་ཤོག་གུ་དང་ས་བཅད་ཤོག་གུ། ད་ད་གིན་འདི་བར་དུ་ཕྱིན་ཚར་སོང་ཨ། ཨོ་ཡ། གསུམ་པ། གཞུང་གི་དོན་ལ་གཉིས། མདོ་ཡི་གླེང་གཞི་དང་མདོ་དངོས་ཀྱི་དོན་ནོ། དང་པོ་ནི། འདི་སྐད་བདག་གིས་ཞེས་སོགས་སོ། ཚར་སོང་ཨ། ད་དོན་དག་མདོར་བསྡུས་ན། འདི་སྐད་བདག་གིས་ཞེས་སོགས་སོ་ཞེས་པ་འདི་གིས་ས་བཅད་བྱས་ན་ག་རེ་བསྟན་འདུག་མདོ་ཡི་གླེང་གཞི། མདོ་ཡི་གླེང་གཞི་ཞེས་པའི་མདོ་ག་རེ། ཤེས་རབ་སྙིང་པོ། ཤེས་རབ་སྙིང་པོའི་གི་གླེང་གཞི་དེ་བསྟན་པ་རེད། ཤེས་རབ་སྙིང་པོ་དེ་སུས་གསུངས་རེད། ག་པར་གསུངས་རེད། གསུང་དུས་འཁོར་སུ་ཡོད་རེད་ཟེར་ནས་གླེང་གཞི་ཕུན་ཚོགས་ལྔ་ལྡན་དེ་གསུངས་སོང་ཨ། ཕུན་ཚོགས་ལྔ། ཕུན་ཚོགས་ལྔ་ཐོན་སོང་ཨ། ཆོས་ཕུན་ཚོགས་ཤེས་རབ་སྙིང་པོའི་ཆོས། དེ་ནས་སྟོན་པ་ཕུན་སུམ་ཚོགས་པ་བཅོམ་ལྡན་འདས། ཨ་ནི་གནས་ཕུན་སུམ་ཚོགས་པ་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི། ཨ་ནི་འཁོར་ཕུན་སུམ་ཚོགས་པ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ། འདུག་སེ་བྱས་ནས། མདོ་ཡི་གླེང་གཞི་ཕུན་ཚོགས་ལྔ་ལྡན་ཟེར་ཡ་དེ་གསལ་པོ་རེད་སོང་བས། ལ། མ་ཤེས་ན་ཨེ་འདྲས་མ་བྱེད་ཨ། དེ་མགོ་འཁྲུག་འགྲོ་གི་འདུག་ཨ། ཤེས་ཀྱི་འདུག་ན་དེ་འདྲས་བྱེད། ཤེས་ཀྱི་མི་འདུག་ན་ཨེ་འདྲས་རང་བྱེད་འོ་ད། ཨེ་འདྲས་ཨེ་འདྲས་ལབ་དུས་ཨ་ནི་བས་ཕམ་འགྲོ་གི་འདུག་ཡ། ཡ། མདོ་ཡི་གླེང་གཞི་ཕུན་ཚོགས་ལྔ་ལྡན་ལབ་ཡ་དེ་གསལ་པོ་བྱུང་སོང་བྱུང་མ་སོང་། ཨོ་ཡ། ད་ད་ལྟ་བྱུང་སོང་ཟེར། གཞུག་མ་རྒྱུགས་ལེན་དུས་ཡང་ག་ཚོད་གོ་ལ་ལབ་བསྡད་ན་དཔེ་བསམ་རེད། ཡ་ད་དེ་འགྲིག་ཤག་ཡ། ད་འདི་ཞུ་གི་དེ་ཡིན་ད། ད་གཉིས་པ། མདོ་དངོས་ཀྱི་དོན་ལ་བཞི། ད་དེ་ལས་གཉིས་པ། མདོ་དངོས་ཀྱི་དོན། མདོ་དངོས་ཀྱི་ཞེས་པའི་མདོ་དེ་ག་རེ། ཤེས་རབ་སྙིང་པོ། ད་ཤེས་རབ་སྙིང་པོའི་གི་མདོ་དངོས་གནས་དེ། ཤེས་རབ་སྙིང་པོའི་གི་བརྗོད་བྱ་དངོས་གནས་གསུང་ས་ཅིག་ཡོད་རེད། འོ་དེ། ཤེས་རབ་སྙིང་པོ། གཉིས་པ་མདོ་དངོས་ཟེར་དུས་ཤེས་རབ་སྙིང་པོ་བྱས། དོན་ཟེར་དུས་ཤེས་རབ་སྙིང་པོའི་དོན་དག་དངོས་གནས་དེ་ད་བཤད་པ་ལ་བཞི་ཡོད་ས་བཞི། དང་པོ་ག་རེ་འདུག་ཤཱ་རིའི་བུས་ཤེར་ཕྱིན་ལ་སྤྱོད་ཚུལ་དྲིས་པ་དང་། ད་ཡང་བྱང་ཆུབ་སེམས་དཔའ་གཅིག་ཤཱ་རིའི་བུ་རེད། བྱས་ཙང་ད་ཤཱ་རིའི་བུ་གིས་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ག་འདྲས་སྤྱོད་དགོས་རེད་ཟེར་ནས་དྲི་བ་བཏང་འདུག་བ། འོ་དེ་ཡིན་ཙང་ཤཱ་རིའི་བུས་ཟེར་བྱེད་སྒྲ་བརྒྱབ། ཤཱ་རིའི་བུས་ཤེར་ཕྱིན་ལ་སྤྱོད་ཚུལ་དྲིས། སུ་ལ་དྲིས། འཕགས་པ་སྤྱན་རས་གཟིགས་ལ་དྲིས་པ་དང་། དེ་ནས་ས་བཅད་གཉིས་པ། དེ་ལ་ཟེར་དུས་དྲིས་པ་དེ་ལ། སྤྱན་རས་གཟིགས་ཀྱིས་ལན་བཏབ་པ་ཟེར། འཕགས་པ་སྤྱན་རས་གཟིགས་ཀྱིས་ལན་རྒྱག་དགོས་གཉིས་པ་བྱས། ད་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་དྲི་བ་བཏང་ཡ་ཡང་འདི་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ནས་དྲི་བ་བཏང་པ་རེད། སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་ལན་བརྒྱབ་ཡ་དེ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པ་ལ་བརྟེན་ནས་ལན་བསྐྱོན་པ་རེད། དེ་འདྲ་མ་ཡིན་པ་བྱས་ཤཱ་རིའི་བུ་ཁོ་རང་རང་གིས་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་མ་ཡིན་པར། ཤཱ་རིའི་བུ་ཁོ་རང་གི་རང་སྟོབས་ཀྱིས་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་ཡང་དྲི་བ་བཏང་ན། དེ་དྲི་བ་བཏང་པའི་ཚིག་དེ་ཤཱ་རིའི་བུ་གི་སྐད་རེད་མ་གཏོགས་སངས་རྒྱས་ཀྱིས་གསུངས་མ་རེད་བ། དེ་ནང་བཞིན་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་ལན་བརྒྱབ་དུས་ཡང་། བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པ་ལ་མ་ལྟོས་པར་རང་སྟོབས་ཀྱིས་ལན་བསྐྱོན་ན། དེ་སྤྱན་རས་གཟིགས་ཀྱི་གསུང་རེད་མ་གཏོགས་སངས་རྒྱས་ཀྱི་གསུང་ཆགས་ཡོད་མ་རེད་བ། ཡིན་ནའི་ང་རང་ཚོ་ཚང་མ་ཤེས་རབ་སྙིང་པོ་མདོ་ལབ་དུས་སངས་རྒྱས་ཀྱི་གསུང་ཡིན་པ་གཞི་བཞག་རེད་བ། བྱས་ཙང་ཀ་ད་དྲི་བ་དྲིས་ལན་ནི་སྤྱན་རས་གཟིགས་དང་ཤཱ་རིའི་བུ་གནང་གི་འདུག་དེ་གནང་བཞག་པའི་སྐད་ཆ་དེ་གསུང་དེ་སངས་རྒྱས་ཀྱི་གསུང་ག་འདྲ་རེད། རེད་མི་འདུག་བ། བྱང་ཆུབ་སེམས་དཔའི་གསུང་རེད་འདུག་བ། སེམས་ཅན་གྱི་ངག་རེད་འདུག་བ། བཀའ་རེད་མི་འདུག་བ་ཟེར་དེ་ནི་རྩོད་པ་རྩོད་དགོས་བ། བྱས་ཙང་འདི་རྩོད་པ་རྩོད་ཡོང་དུས་སངས་རྒྱས་ཀྱི་བཀའ་རེད། སངས་རྒྱས་ཀྱི་བཀའ་ལ་གསུམ་ཡོད་རེད། ཞལ་ནས་གསུངས་པའི་བཀའ། བྱིན་གྱིས་བརླབས་པའི་བཀའ། རྗེས་སུ་གནང་བའི་བཀའ་ཟེར་ནས་གསུམ་ཡོད་རེད། དེ་གསུམ་གྱི་ནང་ནས་ད་ལྟ་ཤེས་རབ་སྙིང་པོ་གི་དྲི་བ་དྲིས་ལན་བྱེད་ཡ་དེ་སངས་རྒྱས་ཀྱི་ཞལ་ནས་དངོས་སུ་གསུངས་ཡོད་མ་རེད། གང་ཡིན་ཟེར་ན་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཡོད་རེད། ཞལ་ནས་ཅེས་གསུང་གི་ཡོད་མ་རེད། འོ་ན་བཅོམ་ལྡན་འདས་ཀྱི་ཞལ་ནས་བརྒྱུད་ནས་གསུང་གི་མེད་ན། ཨ་ནི་སྤྱན་རས་གཟིགས་དང་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་དྲི་བ་དྲིས་ལན་བྱས་པའི་གསུང་དེ་སངས་རྒྱས་ཀྱི་གསུང་ག་འདྲ་ཆགས་རེད་ལབ་དུས་བྱིན་གྱིས་བརླབས་པའི་བཀའ་རེད། འདུག་སེ་ཧ་གོ་སོང་ཨ། འོ་ད་དེ་རེད། འོ་དེ་རེད། ད་དེ་འགྲིག་སོང་། དེ་ལ་སྤྱན་རས་གཟིགས་ཀྱིས་ལན་བཏབ་པ། དེ་ལ་སྟོན་པས་མཐུན་འགྱུར་བྱིན་པ་ཟེར་ཏེ་ད་རྗེས་སུ་གནང་བ་དེ་རེད། དེ་ནས་འཁོར་རྣམས་དགའ་ནས་འཛིན་པར་དམ་བཅའ་ཟེར་དུས། ཨོ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་དྲི་བ་བཏང་མཁན་གྱིས་དེ་འདྲས་བཏང་སོང་། ལན་སྐྱོན་མཁན་གྱིས་དེ་འདྲས་སྐྱོན་སོང་། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་དངོས་གནས་རྩ་ཆེན་པོ་རེད་ཤག་ད་ང་རང་རང་གིས་འདི་ཨ་ནི་བས་ཉམས་ལེན་བྱེད་ཀྱི་ཡིན། བྱས་ནས་ཨོ་ད་དེ་རེད། ན་འཁོར་རྣམས་དགའ་ནས་འཛིན་པར་དམ་བཅའ་བའོ། ས་བཅད་བཞི། ད་ས་བཅད་བཞིའི་ནང་ནས་དང་པོ་ནི། ད་དང་པོ་ག་རེ། ཤཱ་རིའི་བུས་ཤེར་ཕྱིན་ལ་སྤྱོད་ཚུལ་དྲིས་པ་ཟེར་དེ་རེད། ད་དང་པོ་ནི། དེ་ནས་སངས་རྒྱས་ཀྱི་མཐུ་ཡིས་ཞེས་སོགས་སོ། དེ་པེན་སིལ་གྱིས་རྟགས་སྐྱོན། ད་འདི་ནས་དེ་ཤེས་རབ་སྙིང་པོ་ལྟ་ཞུ་བ། ད་ཤེས་རབ་སྙིང་པོའི་གི་ཚིག་ག་ནས་ག་གི་བར་དུ་རེད། དྲི་བ་བཏང་ཡག་གི་ཚིག་དེ་ག་ནས་ག་གི་བར་དུ་རེད་ཟེར་ན་དེ། དེ་ནས་སངས་རྒྱས་ཀྱི་མཐུ་ཡིས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། དེ་བར་དུ་པེན་སིལ་གྱིས་རྟགས་བརྒྱབ། ཇི་ལྟར་བསླབ་པར་བྱ། དེ་བར་དུ་པེན་སིལ་རྟགས་སྐྱོན་ཨ། ད་ཇི་ལྟར་བསླབ་པར་བྱ་ཟེར་གྱི་ཕར་ཕྱོགས་མ་དེ་ལ། འདི་སྐད་དེ་སྐད་ཟེར་སྒང་དེ་ས་གཅིག་བྲིས་ནས་བཞག་འདི་ས་བཅད་གཞུག་གུ་ལབ་ཀྱི་བྱས། ཨ་ལས་ཨ་ད་ས་དེ་བྲིས་ནས་བཞག་ད་ཇི་ལྟར་བསླབ་པར་བྱ་བར་དུ་རེད། ད་པེན་སིལ་གྱིས་ཊིག་བརྒྱབ་པས། འོ་ཡ། ད་འདི་ང་འགྲེལ་བཤད་རྒྱག་གི་ཡིན་ད། ད་འདི་འདྲ་ཡིན་པ་འདྲ། ད་གཞུང་དོན་དངོས་ལ་སླེབས་སོང་ཨ། གཞུང་དོན་དངོས། ད་གཞུང་དོན་དངོས་ལ་སླེབས་ཡོང་དུས། ཨ་ནི་ཚིག་འགྲེལ། དོན་འགྲེལ། དཀའ་འགྲེལ་དེ་འདྲའི་གི་ཐོག་ནས་འགྲེལ་བཤད་ཁ་ཚ་འགྲེལ་བཤད་རྒྱག་ཡ་དང་། མ་ཟད་པའི་མདོར་བསྟན་རྒྱས་བཤད་དོན་བསྡུ་གསུམ་གྱི་ཐོག་ནས་འགྲེལ་བཤད་ཞུ་གི་ཡིན་ད། རེད་སོང་བ། ད་ང་ཚོ་དངོས་གནས་བྱས་ན། དུས་ཚོད་ཡོད་མ་རེད་མ་གཏོགས། དུས་ཚོད་མང་པོ་ཡོད་པ་ཡིན་ན་རྒྱ་གར་མཁས་པའི་གི་ཆོས་བཤད་སྟངས་དེ་བཤད་ན་ཡག་པོ་ཡོད་རེད། རྒྱ་གར་མཁས་པའི་གི་ཆོས་བཤད་སྟངས་དེ། རྒྱ་གར་མཁས་པའི་གི་ཆོས་བཤད་སྟངས་དེ། དེ་ནས་སློབ་དཔོན་དབྱིག་གཉེན་གྱིས་རྣམ་བཤད་རིགས་པ་ནང་ལ་གསུངས་འདུག་མདོ་དོན་སྨྲ་བ་དག་གིས་ནི། དགོས་པ་སྡུད་པ་དོན་བྱེད་དང་། ཚིག་དོན་བྱེད་པ་མཚམས་སྦྱར་བྱེད། བརྒལ་ལན་བྱེད་པ་བསྙད་པར་བྱ། ཆོས་བཤད་དུས་ཙམ་པ་ཆོས་བཤད་སྟངས་ཐབས་ལམ་ལྔ་ཡོད་རེད། ལྔ་གི་ཐོག་ནས་ཆོས་བཤད་དགོས་རེད་གསུངས་རེད་བ། ད་འདི་འདྲ་བྱས་ན་དུས་ཚོད་ཞེ་པོ་འགོར་གྱི་རེད། ད་དུས་ཚོད་ཡོད་པ་གཞུང་ཆེན་མོ་ཡག་པོ་ཁྲིད་ཡ་ཡིན་ན་ག་འདྲ་འགྲོ་གི་རེད། ད་ང་ཚོ་ད་ལྟ་འདི་ན་ཚང་མ་མེད་ན་ཡང་ཨ་ནི་ད། འདི་མདོར་བསྟན་རྒྱས་བཤད་དོན་བསྡུ་གསུམ་གྱི་ཐོག་ནས་མར་ཆོས་བཤད་ཡ་བྱས། འགྲིག་སོང་ཨ། སྐད་དེ་ག་རེ་བྱས་སོང་ཨ། ད་དེ་ལ་ད་དང་པོ་འདི་ཡིན་ད། དེ་ནས་གསུངས་འདུག་དེ་ནས་ཟེར་གྱི་དེ་ནས་ལབ་དགོས་ཡ་དེ་ག་རེ་ཟེར་ན། ད་ཡ་གི་པའི་བཅོམ་ལྡན་འདས་ནི་ཏིང་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ད་འཕགས་པ་སྤྱན་རས་གཟིགས་ཡང་ཟབ་མོའི་སྣང་བ། ཨ་ནི་ཟབ་མོ་སྣང་བ། སྣང་བ། ཨ་ནི་གཙོ་བོ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་བསྒོམས་ནས་བཞུགས། ཁོ་ལ་ཡང་དམིགས་ནས་བཞུགས། ད་འདི་འདྲ་ཅིག་གི་མཚམས་ནས་ལབ་པ་དེ་ནས་བྱས། སངས་རྒྱས་ཀྱི་མཐུས་ཟེར། ད་སངས་རྒྱས་ཀྱི་མཐུས་ཟེར་དུས་ཙམ་པ། སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས། སངས་རྒྱས་ཀྱི་མཐུ་དང་ནུས་པ་ལ་བརྟེན་ནས་ལ། སངས་རྒྱས་ཀྱི་མཐུས། སངས་རྒྱས་ཀྱི་མཐུ་དང་ནུས་པ་ལ་བརྟེན་ནས། ད་མཐུ་དང་ནུས་པ་ཟེར་དེ་ག་རེ་རེད། བྱིན་གྱིས་བརླབ་དགོས་པ་རེད། བྱིན་གྱིས་བརླབ་དགོས་པ་རེད། ད་བྱིན་གྱིས་བརླབས་ཡོང་དུས། དེ་ནས་ག་རེ་བྱས་པ་རེད་ཟེར་ན། ཚེ་དང་ལྡན་པ་ཤཱ་རིའི་བུས་ལབ་པ་རེད། ཚེ་དང་ལྡན་པ་ཤཱ་རིའི་བུས། ད་ང་ཚོ་འདི་ཤེས་དགོས་རེད། ད་དཔེ་ཆ་ནང་ལ་ང་ཚོ་དཔེ་ཆ་མང་དཔེ་ཆ་ཀློག་མཁན་ཅིག་ཡིན་ན་དཔེ་ཆ་ནང་ལ་ཚེ་དང་ལྡན་པ་ཤཱ་རིའི་བུ། ཚེ་དང་ལྡན་པ་ལབ་ཀྱི་འདུག་བ། ག་རེ་ལབ་དགོས་རེད། ཚེ་དང་ལྡན་པ་ཤཱ་རིའི་བུ་ལབ་ད། ཚེ་དང་ལྡན་པ་ཤཱ་རིའི་བུ། ཚེ་ཟེར་ན་མི་ཚེ་རེད་བ། མིའི་མི་ཚེ་རེད་བ། ཚེ་དང་ལྡན་པ་ཟེར་མི་ཚེ་དེ་མི་ཡིན་གྱི་ཡིན་གྱི་མི་ཚེ་ལྡན་ལྡན་པ་རེད་བ། ག་རེ་བྱས་ནས་ཚེ་དང་ལྡན་པ་ལབ་དགོས་རེད། བྱས་ཙང་ཀ་དེ་དཔེ་རྩ་ཆེན་པོ་རེད། ཚིག་འདི་དོན་དག་ཤེས་རོགས། ཚེ་དང་ལྡན་པ་ཟེར་ཙམ་པ་མི་ཚེ་ཡོད་མཁན་ལབ་དགོས་མ་རེད། མི་ཚེ་དོན་དང་ལྡན་པ་བྱེད་མཁན་ལབ་དགོས་རེད། གོ་ཚོད་སོང་ཨ། ཚེ་དང་ལྡན་པ་ཟེར་ན་ག་ལབ་དགོས་རེད། ཚེ་དེ་མི་ཚེ། ལྡན་པ་ཟེར་ན་ག་རེ། དོན་དང་ལྡན་པ་བྱེད་མཁན། མི་ཚེ་དོན་དང་ལྡན་པ་བྱེད་མཁན་ལ་ཚེ་དང་ལྡན་པ་ལབ་རེད། བཅོམ་ལྡན་འདས་ཀྱིས་དཔེ་སྙན་པོ་གསུང་གི་འདུག་ཨ། བྱས་ཙང་། བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཚེ་དང་ལྡན་པ་གསུང་དགོས་པའི་སྐད་ཆ་རེད། ད་སོ་སོ་སོ་མཛུབ་བཙུགས་པ་ལ་མི་ཚེ་དོན་དང་ལྡན་པ་བྱེད་མཁན་རེད་མ་རེད། ཡིན་ན་ཚེ་དང་ལྡན་པ་གསུང་དུས་ལགས་སོ་བསམ་བྱེད་དགོས་རེད་བ། མེད་ན་ཨ་ནི་ད་བྱུང་མ་སོང་བསམ་ན་ད་ཡང་ཅིག་བྱེད་དགོས་རེད་མ་གཏོགས། མི་ཚེ་དོན་དང་ལྡན་པ་མ་བྱས་པ་བྱས་པས་མི་ཚེ་འཕྲོ་བརླག་རྐྱང་རྐྱང་བཏང་། ད་དུང་ང་ཚེ་དང་ལྡན་པ་ཡིན་བསམ་བྱས་ན་ནི་འགྲིག་གི་མ་རེད། སྐྱག་རྫུན་རེད་བ། ཟེར་དངོས་གནས་དྲང་གནས་ཚེ་དང་ལྡན་པ་བྱས་དཔེ་གལ་ཆེན་པོ་རེད་ད། བྱས་ཙང་ད་ཚེ་དང་ལྡན་པ་ཡག་པོ་ཆགས་ཡ་ལ་ག་རེ་དགོས་རེད་ལབ་ན། ཕྱོགས་གཅིག་ནས་དལ་འབྱོར་བསམ་བློ་བཏང་དགོས་རེད། ང་ཡི་པའི་འགྲོ་བ་རིགས་དྲུག་གི་ནང་ནས་མི་ཡི་ལུས་རྟེན་ཐོབ་རེད་ད། ང་མི་ཡི་འགྲོ་བ་རེད་ད་ཟེར། ཨ་ནི་མི་གི་ཁྱད་ཆོས་དེ་ཚོ་ཡག་པོ་བསམ་བློ་བཏང་། དེའི་ནང་ནས་དལ་བ་བརྒྱད་དང་འབྱོར་བ་10་ཚང་པའི་དལ་འབྱོར་རྟེན་བཟང་ཐོབ་པ་རེད་ད་ཟེར། ཨོ་ད་འདི་ཡང་འཛམ་བུ་གླིང་ལ་ དལ་འབྱོར་དོན་དང་ལྡན་པ་མི་དལ་འབྱོར་གྱི་ཆོས། དལ་འབྱོར་གྱི་ཆོས་དང་ལྡན་མཁན་གྱི་མི་དཀོན་པོ་ཞེ་པོ་རེད། ད་ང་དེའི་ནང་ནས་གཅིག་རེད་འདུག་ང་འགྲོ་བ་མི་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་དངོས་གནས་རེད་འདུག་ཟེར་གཅིག་ཨ་ནི་དེའི་སྒང་ལ་ཐེག་པ་ཆེན་པོའི་ཆོས་དང་ལྡན་པ། དེའི་སྒང་ལ་བོད་པའི་མི་རིགས། དཔལ་ཐེག་པ་ཆེན་པོའི་ཆོས་ཀྱི་ནང་ལ་རྩ་ཆེ་ཤོས་ཟེར་ཡ་དེ་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་མ་སྐྱེ་རྩ་བ་ཐུག་ས་སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་ལྷ་སྐུ་ལ་ཤར་བ་སྤྱན་རས་གཟིགས། སྤྱན་རས་གཟིགས་མི་ལུས་ལ་མིའི་གཟུགས་པོ་ལ་ཕེབས་པ་སྐྱབས་མགོན་རིན་པོ་ཆེ། ང་དངོས་གནས་དྲང་གནས་དཔལ་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་འདི་གི་དགེ་ཕྲུག་རེད་ད་ལབ་ནས་དགའ་བ་སྐྱེ་བ་རེད། ད་སྤྱན་རས་གཟིགས་དགེ་ཕྲུག་ལ་ཡང་མང་པོ་འདུག་བ། སྐུ་ཕྲེང་དང་པོའི་དགེ་ཕྲུག་གཉིས་པའི་དགེ་ཕྲུག་གསུམ་པའི་དགེ་ཕྲུག་བཞི་པའི་དགེ་ཕྲུག་ལྔ་པའི། སྐུ་ཕྲེང་14པའི་དགེ་ཕྲུག་འདི་སྐུ་ཕྲེང་ཚང་མ་ཡི་དགེ་ཕྲུག་ནས་ཡག་ཤོས་རེད། སྐུ་ཕྲེང་14པ་ནང་བཞིན་ཆོས་གསུང་མཁན་སྐུ་ཕྲེང་དང་པོ་ནས་14་13བར་དུ་བྱུང་སྐོར་ཡོད་མ་རེད་ད། དུས་འཁོར་དབང་ཆེན་གཅིག་པོ་40ཐམ་པ་གསུང་སྐོར་ཡོད་རེད། སུས་བསྐུར་ཡོད་ད། བྱས་ཙང་འདི་ཡིན་དུས་ང་ཚོ་སོ་སོ་དེ་ཚོ་བསམ་བློ་བཏང་ན་ང་ཚོ་འདི་བསམ་བློ་བཏང་མི་འདུག་ཨ། ང་ཡི་མི་རེད། ཕྱི་རྒྱལ་དེ་ཚོའི་མི་རེད། ཨ་ད་གང་ལྟར་ལྟ་བ་ལོག་མཁན་དེ་ཡང་མི་རེད། ང་ཆོས་ཁས་ལེན་ཡང་མི་རེད། གཅིག་པ་རེད་བསམ་འགྲོ་ནས་དམིགས་བསལ་ཁྱད་ཆོས་སྟོན་ཡག་གི་བསམ་བློ་བཏང་མི་འདུག་ཨ། སོ་སོ་དངོས་གནས་མིའི་ནང་ནས་མི་འདྲ་བ་ཅིག་རེད། ད་ད་འདི་འཕྲོ་བརླག་བཏང་གི་ཡོད་མ་རེད། ད་བདག་པོ་རྒྱག་དགོས་རེད། ད་ཡག་ནས་ཡག་ཏུ་བཏང་དགོས་རེད་ཟེར་དེ་སེམས་ཤུགས་དེ་དགོས་རེད། དངོས་གནས་ཡིན་ད། རེད་བ། ཨོ་དེ་རེད། དེ་རེད་ཡིན་པ་ཡིན་ཙང་ད་ད་ལྟ་ཨ་ལས་ངན་ལ་ཡ་དེ་ག་རེ་ཟེར་སོང་། ཚེ་དང་ལྡན་པ། ཚེ་དང་ལྡན་པ་ཟེར་དེ་པེན་སིལ་གྱི་རྟགས་ཀྱང་ཚེ་དང་ལྡན་པ་ཟེར་ན་ག་རེ་རེད་འདུག་མི་ཚེ་དོན་དང་ལྡན་པ་ལབ་རེད་ད། རེད་སོང་ཨ། ཨ་ཡ། ད་ངས་འདི་ཁ་ཐུག་དེ་ལ་ཡ། འདི་ཅིག་བཤད་ཉན་འདོད་སོང་། ཁྱེད་རང་ཚོ་ད་རིང་འདི་བློ་ལ་ཡག་པོ་ཉན། ང་འདི་བཤད་རང་བསམ་བློ་བཏང་སླེབས་རེད་ད། ག་རེ་ཟེར་ན་སེམས་ཁྲལ་ཏོག་ཙམ་འདུག་དྲང་པོ་བཤད་དགོས་རེད་བ། ད་འདི་ལབ་དགོས་རེད་བ། ད་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ཆོས་ཐམས་ཅད་ཚུར་བསྡུ་ཡོང་དུས། ཨ་ནི་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གིས་དེ་ཡང་བོད་ལ་ཕེབས་ནས་བྱས་རེད་ད། བོད་ལ་ཕེབས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐད་གྲགས་ཆེ་རུ་འགྲོ་རེད་རྒྱ་གར་ལ། བྱས་ཙང་དེ་ཡིན་དུས་བོད་ལ་ཕེབས་ནས་སངས་རྒྱས་ཀྱི་ཆོས་ཚང་མ་རུག་རུག་བྱས་ནས་གསུང་ཡ་འདུག་ང་ཤེས་ཀྱི་ཡིན་ལབ་ནས་བྱང་ཆུབ་ལམ་སྒྲོན་གསུངས་རེད། བྱང་ཆུབ་ལམ་སྒྲོན། བྱང་ཆུབ་ལམ་སྒྲོན་གྱི་ནང་ལ་རུག་རུག་ག་འདྲས་བཟོས་རེད། རྡོག་རྡོག་ག་རེ་བཟོས་རེད་ཟེར་ན་སྐྱེས་བུ་གསུམ་གྱི་ཆོས་ཟེར་ཅིག་བཟོས་རེད་ད། སྐྱེས་བུ་གསུམ་གྱི་ཆོས་དེ་མར་གསུངས་ནས། ཨ་ནི་སྐྱེས་བུ་ཆུང་ངུའི་ཆོས། སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་ཆེན་པོའི་ཆོས། དེ་འདྲའི་གི་ཆོས་བྱེད་མཁན་གྱི་མི་གསུམ་པོ་དེ་ལ། སྐྱེས་བུ་གསུམ་པོ་གང་ཟག་གསུམ་པོ་དེ་ལ་སྐྱེས་བུ་ཆུང་འབྲིང་ཆེན་པོ་མིང་བཏགས་རེད་ད། སྐྱེས་བུ་ག་རེ། ཆུང་འབྲིང་ཆེན་པོ་མིང་བཏགས། ད་འདི་ང་ཚོ་ཤེས་དགོས་རེད་ད། ཡིན་ད། ཤེས་དགོས་རྒྱུ་མཚན་ངས་ཡང་ད་ཞུ་གི་ཐོན་ཡོང་གི་རེད། ཡག་པོ་ཡིན་ད། ད་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་བྱས། ད་དེ་སྐྱེས་བུ་ཆུང་ངུ་ཟེར་གྱི་འདུག་བ། འདི་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན། རེད་བ། གང་ཞིག་འཁོར་བའི་ཁ་ས། གང་ཞིག་ཐབས་ནི་གང་ཞིག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཨ་ནི་ཐ་མར་བཤད་ཟེར། སྐྱེས་བུ་ཆུང་ངུ་དང་སྐྱེས་བུ་ཐ་མ་གཉིས་གཅིག་པ་རེད། བྱས་ཙང་འདི་ཟེར་དུས། ཐབས་གང་ཞིག་ལ་བརྟེན་ནས་འཁོར་བའི་བདེ་བ་ཙམ་དོན་དུ་གཉེར་བར་བྱེད་པ་དེས་ལབ་པ་རེད་བ། བྱས་ཙང་ད་འཁོར་བའི་བདེ་བ་ཟེར་དེ་ལ་གཉིས་ཡོད་རེད། ཚེ་འདི་གི་འཁོར་བའི་བདེ་བ་ཟེར་གཅིག་སྐྱེ་བ་ཕྱི་མའི་གི་བདེ་འགྲོ་ལྷ་དང་མི་ཡི་འཁོར་བའི་བདེ་བ་ཟེར་གཉིས་ཡོད་རེད། འགྲིག་སོང་བ། རེད་སོང་བ། ད་འཁོར་བའི་བདེ་བ་དེ་ལ་གཉིས་ཡོད་ཙང་། འཁོར་བའི་བདེ་བ་དོན་དུ་གཉེར་བའི་གང་ཟག་དེ་ཡང་རང་ཁོ་ནའི་ཆེད་དུ། གཞན་གྱི་ཆེད་དུ་མ་ཡིན་པར་རང་ཁོ་ནའི་ཆེད་དུ་དོན་དུ་གཉེར་བའི་གང་ཟག་ཞིག་འདུག་བ། དེ་འདྲའི་གི་སྐྱེས་བུ་ཐ་མ་དེ་ལ་གཉིས་ཡོད་རེད། སྐྱེས་བུ་ཐ་མའམ་ཆུང་ངུ་དེ་ལ་གཉིས། སྐྱེས་བུ་ཆུང་ངུ་གཅིག་དེ་ག་རེ་ལབ་ན། འཁོར་བའི་བདེ་བ་གཉིས་ཀྱི་ནང་ནས་ཚེ་འདི་ཙམ། ཚེ་འདི་གི་བདེ་སྐྱིད་ཙམ་དོན་དུ་གཉེར་བསྡད་མཁན་གྱི། སྐྱེ་བ་ཕྱི་མ་ག་རེ་བྱས་ན་བྱེད། སྐྱེ་བ་ཕྱི་མ་ཟེར་མཁན་དེ་ཨ་ལས་བསམ་བློ་ཁོ་རང་མ་བཏང་། སྐྱེ་བ་ཕྱི་མའི་གི་བདེ་བ་སྡུག་བསྔལ་ལ་དོ་སྣང་ཁོ་རང་མ་སྤྲད། སྐྱེ་བ་ཕྱི་མའི་གི་སྡུག་བསྔལ་སེལ་བདེ་སྐྱིད་སྒྲུབ་ཟེར་བསམ་བློ་མེད་པ་བྱས། སྐྱེ་བ་ཕྱི་མ་ཟེར་གྱི་བསམ་བློ་ཁོ་རང་མ་འཁོར་ནས་ང་མི་ཚེ་འདི་གནས་དགོས་རེད། ཁ་ས་ང་མི་ཚེ་འདི་ང་མི་སྐྱེ་བ་མི་ལ་སྐྱེ་བ་རེད། ང་མི་ཚེ་འདི་འཚོ་དགོས་རེད། ང་མི་ཚེ་འདི་ལ་གནས་དགོས་རེད། དེའི་ཆེད་དུ་ང་ཟ་ཡག་བཏུང་ཡག་གོན་ཡག་ང་བདེ་བ་འདོད་པ་ཡིན་ཙང་ང་བདེ་སྐྱིད་འདི་དགོས་རེད། ང་སྡུག་བསྔལ་མི་འདོད་ཡིན་སྡུག་བསྔལ་འདི་བཀག་དགོས་རེད་ཟེར་ནས། དེ་འདྲའི་གི་ཚེ་འདི་རྐྱང་རྐྱང་གི་བདེ་སྐྱིད་དོན་དུ་གཉེར། ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་དོན་དུ་མ་གཉེར། དེ་འདྲའི་གི་མི་ཅིག་ཡོད་རེད་བ། དེ་འདྲའི་གི་མི་དེ། རང་ཉིད་འབའ་ཞིག་གི་ཆེད་དུ་ཚེ་འདི་ཡི་བདེ་སྐྱིད་རྐྱང་རྐྱང་དོན་དུ་གཉེར། ཕྱི་མ་ཕན་ཆད་ཀྱི་བདེ་སྡུག་ལ་སེམས་ཁུར་མེད་པའི་གང་ཟག་ཅིག་ཡོད་རེད་བ། འོ་དེ་ལ་ག་རེ་ཟེར་གི་རེད་ལབ་ན། སྐྱེས་བུ་ཐ་མའམ་སྐྱེས་བུ་ཆུང་ངུ་ཡིན་པ་ལ་སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་གི་རེད། ཙམ་མ་ཙམ་པ་ན་རོ་པོ་བ། སྐྱེས་བུ་ཆུང་ངུ་ག་རེ། ཙམ་པོ་བ་ཟེར། དང་པོ་འདིར་ད། སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་གསུམ་བྱས། སྐྱེས་བུ་ཆུང་ངུ་ལ་གཉིས་ཕྱེ་བས། སྐྱེས་བུ་ཆུང་ངུ་དང་པོ་དེ་ག་རེ་རེད། སྐྱེས་བུ་ཆུང་ངུ་ཙམ་པོ་བ། རེད་སོང་ཨ། ད་འདི་ལ་ཡ་སྐྱེས་བུ་ཆུང་ངུ་ལབ་པ་ཙམ་རེད། སྐྱེས་བུ་ཆུང་ངུ་ཙམ་རེད་ལབ་དགོས་ལ། སྐྱེས་བུ་ཆུང་ངུ་ཙམ་པོ་བ། འགྲིག་སོང་ཨ། ད་འདུག་ཟིན་ད་སྐྱེས་བུ་ཆུང་ངུ་ཙམ་པོ་བ་དེ་རེད། ད་སྐྱེས་བུ་ཆུང་ངུ་ཙམ་པོ་བ་ཞིག་འདུག་བ། དེ་འདྲའི་གི་མི་ཆུང་ངུ་ཙམ་པོ་བ་དེ། དེ་འདྲའི་གི་མི་དེ་གི་བསམ་བློའི་ནང་ལ་ཅུང་ཟད་འགྱུར་བ་ཕྱིན་བྱས། ཡག་པོ་དོ་སྣང་སྤྲད་ཨ། བསམ་བློ་འགྱུར་བ་ཕྱིན་བྱས། ང་མི་ཚེ་འདི་ཙམ་གྱི་བདེ་བ་སྡུག་བསྔལ་བསམ་བློ་བཏང་། སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་བ་སྡུག་བསྔལ་བསམ་བློ་མ་བཏང་ན་ད་ང་དཔེ་ནོར་འཁྲུལ་རེད་ཤག་ག་རེ་བྱས་ནས་ཟེར་ན། མི་ཚེ་གཅིག་ལབ་ཡ་དེ། ག་དུས་ཤི་མ་ཤི་ཕྱོགས་གཅིག་ནས་འཆི་བ་ངེས། ནམ་འཆི་ངེས་མེད། གལ་ཏེ་མ་ཤི་གསོན་པ་གཅིག་གི་ཐོག་ནས་གལ་ཏེ་ཚེ་རིང་པོ་ཅིག་བསྡད་ན་ཡང་ལོ་100་བསྡད་སྲིད་ཀྱི་རེད། ཡང་ན་110་15། ད་དེ་འདྲ་ཅིག་ནི་གང་ལྟར་ཤི་རྒྱུ་རེད་བ། ད་དེ་འདྲ་གཅིག་གི་མི་ཚེ་གཅིག་གི་བདེ་བ་སྡུག་བསྔལ་འདི་དང་། ད་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་ཟེར་གྱི་སྐྱེ་བ་གཅིག་དེ་ཡི་བདེ་བ་སྡུག་བསྔལ། ཡང་སྐྱེ་བ་ཕྱི་མ་འདི་གི་གཞན་དག་སྐྱེ་བ། སྐྱེ་བ་འདི་གི་བདེ་བ་སྡུག་བསྔལ། ཡང་འདི་རེད་འདུག་ལ། སྐྱེ་བ་ཕྱི་མ་གྲངས་མེད་པ་ཅིག་ཡོད་རེད་བ། རང་གི་སྐྱེ་བ་ཕྱི་མ། ཁྱོད་ཚོ་སྐྱེ་བ་ཕྱི་མ་གྲངས་མེད་པའི་གི་བདེ་བ་ཡང་གྲངས་མེད། སྡུག་བསྔལ་ཡང་གྲངས་མེད་འདུག་བ། དེ་ཡིན་དུས་མི་ཚེ་གཅིག་གི་སོ་སོ་གི་མི་ཚེ་གཅིག་གི་བདེ་བ་སྡུག་བསྔལ་གལ་ཆེན་བརྩིས་ནས་བདེ་སྐྱིད་སྒྲུབ་སྡུག་བསྔལ་སེལ་ཡ་འདི་དང་། སྐྱེ་བ་ཕྱི་མ་ཕན་ཆད་ཀྱི་སྐྱེ་བ་གྲངས་མེད་པའི་སོ་སོ་རང་ཉིད་ཀྱི་སྐྱེ་བ་གྲངས་མེད་པའི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གཉིས་འདུག་བ། ག་རེ་གལ་ཆེ་རེད། ག་རེ་རླབས་ཆེ་རེད། ག་རེ་གནད་འགག་ཆེ་རེད། བློ་གཟུར་གནས་ནས་སྐད་བཤད་པ། མང་ང་དེ་གལ་ཆེ་རེད་བ། དེ་འདྲའི་ཡིན་དུས་ཨ་ཙི་ངས་དེ་སྐྱེ་བ་འདི་ཙམ་གྱི་བདེ་བ་སྡུག་བསྔལ་བསམ་བློ་བཏང་ཟེར་དེ་འགྲིག་མི་འདུག་དེ་ལས་རླབས་ཆེ་བ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་བ་སྡུག་བསྔལ་བསམ་བློ་བཏང་ནས་བདེ་སྐྱིད་སྒྲུབ་དགོས་ཀྱི་འདུག་སྡུག་བསྔལ་སེལ་དགོས་ཀྱི་འདུག་བྱས་ནས་སྐྱེ་བ་ཕྱི་མའི་གི་བདེ་སྐྱིད། ཡིན་ན་ཡང་འཁོར་བ་ད་འཁོར་བ་རེད། ཡིན་ན་ཡང་སྐྱེ་བ་ཕྱི་མ་མི་ལ་སྐྱེས་ན་བདེ་བ། ལྷ་ལ་སྐྱེས་ན་བདེ་བ། ང་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་འདོད་མེད། ལྷ་དང་མི་ཡི་སྐྱེ་འདོད་ཡོད། དེ་འདྲའི་གི་དོན་དུ་གཉེར་བར་བྱེད་མཁན་གྱི་བསམ་བློ་ཡོད་མཁན་ཅིག་ཡོད་རེད་བ། འོ་དེ་ལ་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ཟེར་གི་རེད། ཨ་ཙི་དེ་ལ་ག་རེ་ཟེར་གི་རེད། སྐྱེས་བུ་ཆུང་ངུ་ཁྱད་པར་ཅན། ཨོ་ཡ། ད་དེ་སྐྱེས་བུ་ཆུང་ངུ་ཙམ་ཙམ་མ་རེད། བསམ་བློ་གཏོང་སྟངས་ཏོག་ཙམ་ཡག་ག་ཆགས་ནས་མཐོ་བ་དང་སྣ་ཁ་གཏིང་ཟབ་པ་ཞིག་བསམ་བློ་བཏང་མཁན་ཆགས་ཡོང་དུས་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ལབ་པ་རེད། གཉིས་འགྲིག་སོང་ངས། གཉིས་འགྲིག་སོང་ངས། ཨོ་ཡ། འདི་ཚོ་གཉིས་དེ་སྐྱེས་བུ་ཆུང་ངུ་ཟེར་བཞག་སྐྱེས་བུ་ཆུང་འབྲིང་ཆེ་གསུམ་ནས་ཆུང་ངུ་ཟེར་བཞག་དེ་བར་དུ་འགྲིག་སོང་ཨ། འགྲིག་སོང་ཨ། ཨོ་ཡ། ཡག་པོ་ཉན་ཨ། ད་དེ་ནས། ད་གིན་རེད་བ། ང་བས་ཚེ་འདི་གི་བདེ་སྐྱིད་ཙམ་མ་ཡིན་པ། ཚེ་འདི་ལས་སྐྱེ་བ་ཕྱི་མ་གལ་ཆེ་བལྟས་ནས་སྐྱེ་བ་ཕྱི་མའི་གི་བདེ་བ་སྡུག་བསྔལ་དོན་དུ་གཉེར་དགོས་རེད་ལབ་ནས་བསམ་བློ་བཏང་ཡ་དེ་གཏིང་ཟབ་པོ་ད་རེད་བ། ཡིན་ནའི་དམིགས་ཡུལ་དེ་སོ་སོའི་དོན་དག་རེད་བ། རེད་བ། ཡིན་ན་ཡང་དེ་སོ་སོའི་དོན་དག་མ་ཟད་རང་གི་བདེ་བ་སྒྲུབ་པ་མ་ཟད། ག་བ་སྐྱེས་ན་ཡང་སྐྱེ་བ་ཕྱི་མ་ལྷ་དང་མི་ག་བ་ལ་སྐྱེས་ན་ཡང་ཁོ་རང་སྐྱེ་བ་རེད་བ། འཁོར་བ་ལ་སྐྱེ་བསྡད་ཀྱི་ཡོད་རེད་བ། རེད་བ། དེ་ཡིན་དུས་འཁོར་བ་ལ་སྐྱེ་བ་ལེན་ཚར་བའི་གཞུག་གུ་ལ་ཁོ་རའི་སྐྱེ་བ་ཁོ་རང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་བ། དེ་ལེན་ཚར་དུས་གཟུགས་པོ་གཅིག་དང་སེམས་ཡོད་ཙང་ལུས་ལ་བརྟེན་པའི་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་གཅིག་སེམས་ལ་བརྟེན་པའི་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་གཅིག་གཉིས་ཡོད་རེད་བ། དེ་ལབ་དུས་ཁོ་རའི་སྐྱེ་བ་ཕྱི་མ་མི་ལུས་དང་ལྷ་ག་ཚོད་ཀྱི་གཟུགས་པོ་ལེན་ན་ཡང་ཁོ་རའི་སྐྱེ་བ་གཅིག་ལེན་ཚར་དུས་སྡུག་བསྔལ་གསུམ་མུ་མཐུད་ནས་འདུག་བ། ཨ་ནི་དེ་མཉམ་དུ་སྡུག་བསྔལ་དྲུག་སྐྱེ་བ་རྒ་བ་ན་བ་འཆི་བ་ཨ་ནི་སྡུག་བསྔལ་བརྒྱད་དེ་ཚོ་ཡོང་གི་རེད་བ། གང་ལྟར་ཁོ་རའི་སྐྱེ་བ་ཡག་ག་ད་རེད་དེ་སྡུག་བསྔལ་བའི་རང་བཞིན་རེད་འདུག་བ། གསལ་པོ་ཆགས་སོང་ང་། འདི་བསམ་བློ་བཏང་ནས་ངའི་གི་ད་གིན་བསམ་བློ་དེ་ཡར་རྒྱས་ད་ཕྱིན་སོང་། སྐྱེ་བ་ཕྱི་མའི་གི་བདེ་སྡུག་བསམ་ཡིན་ན་སྐྱེ་བ་ཕྱི་མའི་གི་ཁོ་རའི་སྐྱེ་བ་ག་བ་ལེན་ན་ཡང་བདེན་པ་བཞི་གི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན་འཁོར་བའི་སྡུག་བསྔལ་རྐྱང་རྐྱང་མྱོང་ཡ་རེད་ཤག་ད་ང་ཚེ་འདི་གི་འཁོར་བའི་བདེ་སྡུག་དེ་ཡང་འཁོར་བ་རེད། སྐྱེ་བ་ཕྱི་མ་གི་ལྷ་དང་མི་ཡི་སྐྱེ་བ་ག་ཚོད་ཡག་པོ་ལེན་ན་ཡང་དེ་ཚང་མ་འཁོར་བའི་སྐྱེ་བ་རེད། དེ་ལ་སྡུག་བསྔལ་འདུག་ད་ང་ཚེ་འདི་དང་ཕྱི་མ་ག་བ་ཡིན་ན་ཡང་འཁོར་བའི་སྐྱེ་བ་ལེན་གྱི་མེད། སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་དང་དེ་ཡི་གང་ལས་བྱུང་བའི་རྒྱུ་ཀུན་འབྱུང་བདེན་པ་དེ་སྤང་གི་ཡིན། ད་འཁོར་བ་ལས་ཐར་པའི་འགོག་བདེན་དེ་ཐོབ་བྱེད་ཀྱི་ཐབས་ལམ་དེ་ཐོས་བསམ་སྒོམ་པ་བྱེད་ཀྱི་ཡིན་ལབ་ནས་ཨེ་འདྲས་ཀྱི་སེམས་ཤུགས་སྐྱེ་ཡ་ཅིག་ཡོད་རེད་བ། ཡང་ཡོད་རེད་ཡོད་མ་རེད། དེ་འདྲས་ཀྱི་སེམས་ཤུགས་སྐྱེས་ནས་འཁོར་བའི་སྡུག་བསྔལ་ལས་ཐར་པའི་ཐར་པ་ཐོབ་པ་བྱེད་ཀྱི་ཡིན། དེའི་ཆེད་དུ་ལམ་ཉམས་ལེན་བྱེད་ཀྱི་ཡིན། ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡོང་ས་མ་རེད། ང་རང་ཐར་པ་ཐོབ་པའི་ཆེད་དུ་བྱེད་ཀྱི་ཡིན་ཟེར་ཅིག་བསམ་བློ་བཏང་གི་ཡོད་རེད་བ། འོ་དེ་ལ་སྐྱེས་བུ་འབྲིང་ཟེར། དེ་ལ་ག་རེ་ཟེར་གྱི་ཡོད་རེད། སྐྱེས་བུ་འབྲིང་བྱས། ད་སྐྱེས་བུ་འབྲིང་མགོ་ཚོས་སོང་ཨ། ད་སྐྱེས་བུ་ཆུང་ངུ་གཉིས་དེའི་སྒང་ལ་སྐྱེས་བུ་འབྲིང་། དེ་ཚོ་ཚང་མ་བསམ་བློ་ཡར་རྒྱས་འགྲོ་སོང་ཨ། ད་ཡང་བསྐྱར་བསམ་བློ་བཏང་ཨ། ད་ང་ཁམས་གསུམ་འཁོར་བ་ལ་སྐྱེས་ན་སྡུག་བསྔལ་དེ་འདྲ་དེ་འདྲ་དེ་འདྲ་མྱོང་དགོས་འདུག་འཁོར་བ་ལ་སྐྱེ་བའི་སྡུག་བསྔལ་བདེན་པ་དེ་གི་རྒྱུ་ཀུན་འབྱུང་བདེན་པ་དེ་འདྲ་དེ་འདྲ་རེད་ཤག་ང་འཁོར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་ལས་ཐར་བ་བྱེད་དགོས་འདུག་ལབ་ཡ་དེ། སོ་སོ་ལ་ཐོབ་ཐང་ཡོད་རེད་ལ། བསམ་བློ་དེ་འདྲ་དེ་བཏང་བ་དེ་ཆོག་པ་ཅིག་རེད་བ། ཅིག་ངན་སོང་བས་བསམ་བློ་དེ་འདྲ་བཏང་བ་དེ་ཆོག་པ་ཅིག་རེད་བ། ཡིན་ན་ཡང་རང་ཡང་བསམ་བློ་གཏིང་རིང་པོ་བཏང་། གཏིང་ཟབ་པོ་བཏང་། རང་གི་བདེ་བ་ལབ་ན་ཡང་མི་གཅིག་གི་བདེ་བ་མ་རེད། རང་གི་སྡུག་བསྔལ་ལབ་ན་ཡང་མི་གཅིག་གི་སྡུག་བསྔལ་རེད་བ། རེད་བ། ད་དེ་ནས་རང་དང་རང་འདྲ་བ་མི་རྐྱང་རྐྱང་ཡིན་མཁན་ཁོ་རང་འཛམ་བུ་གླིང་འདིའི་དབང་དུ་བཏང་ན་དུང་ཕྱུར་7་ཡོད་རེད། ད་མི་གཅིག་གི་བདེ་བ་སྡུག་བསྔལ་འདི་དང་མི་དུང་ཕྱུར་7་གྱི་བདེ་བ་སྡུག་བསྔལ་གཉིས་ག་རེ་རླབས་ཆེ་རེད། ག་རེ་གལ་ཆེ་རེད། ག་རེ་གནད་འགག་རེད། ཅེས་བསམ་བཏང་ན། མི་དུང་ཕྱུར་7་གྱི་བདེ་སྡུག་གལ་ཆེ་བ་རེད་བ། ད་འདི་མི་རེད་ད། ད་མི་རེ་རེ་གི་ནང་ལ། དེང་རབས་ཚན་རིག་གི་ཐོག་ནས་བལྟས་ཡིན་ན། འབུ་སྲིན་ཁྲི་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་འགྱུར་འཁོར་ཡོད་རེད། མི་རེ་རེ་གི་གཟུགས་པོའི་ནང་། དེ་ལབ་དུས་ཙམ་པ་མི་དུང་ཕྱུར་7་ཡོད་ས་ལ་འབུ་སྲིན་ག་ཚོད་ཡོད་ས་རེད། རེད་བ། ད་འདི་ནང་བཞིན་དམྱལ་བ་ཡི་དྭགས་དུད་འགྲོ་ད་འགྲོ་བ་རིགས་དྲུག་གི་བདེ་བ་སྡུག་བསྔལ་བསམ་བློ་བཏང་ན། ང་མི་གཅིག་གི་བདེ་བ་སྡུག་བསྔལ་ལབ་དུས་ད་ཆུང་ཆུང་ཞིག་རེད་མ་སོང་ཨེ། རེད་སོང་ཨ། དེ་འདྲ་ཡིན་ཙང་ང་མི་གཅིག་འཁོར་བའི་སྡུག་བསྔལ་གྱིས་མནར་གྱི་འདུག་བཟོད་པ་སྒོམ་ཐུབ་ས་མ་རེད། ང་འཁོར་བའི་སྡུག་བསྔལ་ལས་ཐར་པ་བྱེད་ཀྱི་ཡིན་ལབ་ཡ་དེ་ཡག་པོ་ད་རེད་དེ། ང་མི་གཅིག་འཁོར་བའི་སྡུག་བསྔལ་ལས་ཐར་སྐྱིད་པོ་བྱུང་ན་ཡང་། སེམས་ཅན་རང་ལས་གཞན་པའི་སེམས་ཅན་ཇི་སྙེད་པ་ཅིག་མཐའ་ཡས་པ་ཞིག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དུང་ཕྱུར་མང་པོ་ཅིག་ད་དུང་སྡུག་བསྔལ་མྱོང་བསྡད་ཡོད་རེད། ཕྱོགས་གཅིག་ནས་དེ་ཚོ་ཚང་མ་ངའི་ཨ་མ་བྱས་མྱོང་བ་ཤ་སྟག་རེད། ཕྱོགས་གཅིག་ནས་དེ་ཚོས་ཀྱིས་ངའི་ཨ་མ་བྱས་པའི་སྐབས་དང་མ་བྱས་པའི་སྐབས་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡོད་པ་ཤ་སྟག་རེད། ད་རང་གི་ཕ་མར་གྱུར་པ་དང་བཀའ་དྲིན་ཅན་གྱི་སེམས་ཅན་འདི་ཐམས་ཅད་ཀྱི་བདེ་བ་སྡུག་བསྔལ་ལ་བསམ་བློ་མ་བཏང་། ང་རང་གཅིག་པོ་ཐར་པ་ཐོབ་པ་ཤོག་ལབ་ན་འདི་ད་ཏོག་ཙམ་ཅིག་མ་རབས་ཀྱི་བསམ་བློ་རེད་ཤག་ད་ངེད་ཀྱིས་ང་རང་ཡང་འཁོར་བའི་སྡུག་བསྔལ་ལས་ཐར་པ་བྱེད་ཀྱི་ཡིན། མ་ཟད་སེམས་ཅན་ཐམས་ཅད་ཡང་ཨ་ནི་སྡུག་བསྔལ་མཐའ་དག་ལས་བྲལ་བ་བདེ་བ་མཐའ་དག་དང་ལྡན་པ་སངས་རྒྱས་ཀྱི་ས་ལ་འགོད་དགོས་འདུག་ཟེར་ནས་དེ་འདྲའི་བསམ་བློ་ཤུགས་ཆེ་བ་བཏང་མཁན་ཅིག་ཡོང་གི་རེད་བ། དེ་འདྲའི་བསམ་བློ་བཏང་མཁན་གྱི་མི་དེ་ལ་སྐྱེས་བུ་ཆེན་པོ་ཟེར་གི་ཡོད་རེད་ད། དེ་འདྲའི་བསམ་བློ་བཏང་མཁན་མི་དེ་ལ་ག་རེ་ཟེར། སྐྱེས་བུ་ཆེན་པོ། འོ་འདུག་སེ་བྱས་ནས་ད་ཡིན་ད་ཡག་པོ་ཡིན་ད་དེ། སྐྱེས་བུ་ཆུང་ངུ་གཉིས། དེ་ནས་སྐྱེས་བུ་འབྲིང་། དེ་ནས་སྐྱེས་བུ་ཆེན་པོ་བྱས་ནས་བཞི་རེད་སོང་ཨ། བཞི་རེད་སོང་ཨ། ཨ་ཡ། ང་ལ་ཡག་ཅིག་ལྟ་ལ་ངའི་མཛུ་གུ་ག་ཚོད་འདུག་བཞི་བསྟན་འདུག་བཞི་རེད་སོང་ཨ། ད་ཁྱེད་ཚོ་མིག་གི་མཛུ་གུ་བཞི་ཐོན་སོང་ཨ། ད་ཁྱེད་རང་ཚོ་སོ་སོས་སོམས་དང་། ངས་སྐར་མ་1་བཞག་གི། འདི་བཞི་གི་ནང་ནས་ཁྱེད་རང་ཚོ་ག་བ་ནང་ལ་འཛུལ་འདུག་ཚུད་འདུག་གཅིག་ལྟ་ད་ཡ། སྐར་མ་1་ཡིན་ད། ཁྱེད་རང་སྐྱེས་བུ་ཆུང་ངུ་ཙམ་པོ་བ་རེད་འདུག་སྐྱེས་བུ་ཆུང་ངུ་ཁྱད་པར་ཅན་རེད་འདུག་སྐྱེས་བུ་འབྲིང་རེད་འདུག་སྐྱེས་བུ་ཆེན་པོ་རེད་འདུག་ཅེས་བསམ་བློ་བཏང་ད་ཡ། ཨོ་ཡ། བསམ་བློ་བཏང་ཚར་སོང་ངས། ཨོ་ཡ། ད་ཡིན་ནའི་ཁྱེད་རང་ཚོ་ཁ་ནས་ལབ་དགོས་མ་རེད་ད། སེམས་ལ་ཉར་བསྡད་ཨ། ད་ངས་འགྲེལ་བཤད་རྒྱག་གོ། ད་ཁྱེད་རང་ཚོ་འདི་བཞི་བསམ་ན་དངོས་གནས་ཡིན་ན་ང་འདི་རིགས་བསམ་བློ་བཏང་དགོས་པ་རེད་ད། རེད་བ། ད་འདི་བཞི་དེ་ད་ངེད་ཀྱིས་འདི་བཤད་དུས་ཡག་པོ་ཉན་ཨ། ད་སྐྱེས་བུ་བཞི་གང་ལྟར་སྐྱེས་བུ་ཆུང་འབྲིང་ཆེ་གསུམ་གསུམ་བྱས། ཆུང་ངུ་ལ་གཉིས་བྱས། སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་མཁན་འདི། སྐྱེ་བ་ཕྱི་མ་ཕན་ཆད་བསམ་བློ་རྩ་བ་ཉིད་ནས་མ་བཏང་བ། ཚེ་འདི་རྐྱང་རྐྱང་གི་བདེ་བ་སྡུག་བསྔལ་བསམ་བློ་བཏང་ཡ་ཅིག་འདུག་བ། ད་དེ་སུ་དེ་ཁོ་ཚོ་ཡི་སྐྱེ་བ་ཕྱི་མ་ཡང་བསམ་བཏང་གི་མ་རེད། གཞན་ཡང་བསམ་བཏང་གི་མ་རེད། ང་རང་མི་ཚེ་འདི་ལ་སྐྱིད་པོ་བྱུང་ན་འགྲིག་ཟེར་ད་དེ་རེད་ད། ང་རང་མི་ཚེ་འདི་ལ་སྐྱིད་པོ་བྱུང་ན་འགྲིག་ལ། ད་ང་རང་ལ་དེ་བསམ་པ་གཞན་ཇུས་གཏོགས་ཡོད་མ་རེད། མི་ཚེ་འདི་ལ་ལ་དེ་མི་ཚེ་ཕྱི་མ་མི་ཚེ་གཞན་དག་འདི་ཚོ་ལ་ཇུས་གཏོགས་ཁོ་རང་ཡོད་མ་རེད། དོ་སྣང་ཡོད་མ་རེད། ངས་ག་རེ་ཟེར། ང་རང་མི་ཚེ་འདི་ལ་སྐྱིད་པོ་བྱུང་ན་འགྲིག་ལ་འདུག་བ། གསུམ། ང་རང་ལ་དེ་བསམ་པ། ང་མ་གཏོགས་གཞན་གྱི་ཇུས་གཏོགས་མེད་ལ་ད། རེད་བ། གལ་ཏེ་ཇུས་གཏོགས་བྱས་ན་ཡང་ཨ་ནི་སོ་སོའི་གྲོགས་པོ་གྲོགས་མོ། ཕ་མ་སྤུན་མཆེད་དེ་ཙམ་རེད། རེད་བ། ང་རང་བྱས། མི་ཚེ་འདི་ལ་ལ་དེ་བསམ་པ། མི་ཚེ་ཕྱི་མ་དེ་ཚོ་དོ་སྣང་ཁོ་རང་ཡོད་བ། སྐྱེ་བ་ཕྱི་མ་དེ་ཚོ་གི་མི་ཚེ་འདི་ལ་ཟེར། སྐྱིད་པོ་བྱུང་ན་ཟེར་དུས་ཙམ་པ་བདེ་སྐྱིད་དོན་དུ་གཉེར་ར། ད་འདི་འདོད་ཆགས་འདྲེས་ཡོང་བ་ད། རེད་བ། རང་དོན་དང་འབྲེལ་བའི་ཨ་ནི་བདེ་སྐྱིད་དོན་དུ་གཉེར་བ་རེད་བ། གཞན་དོན་དང་འབྲེལ་གྱི་མི་འདུག་བ། རང་དོན། ཅི་ད་འདོད་ཆགས་འདྲེས་པའི་བདེ་སྐྱིད་དོན་གཉེར་འདུག་བ། ཅི་ད་འོ་དེ་འདྲའི་བསམ་བློ་བཏང་མཁན་མི་འདི་སྐྱིད་པོ་ཆུང་ངུ་ཙམ་རེད་ལབ་དུས་ཙམ་པ། སྐྱེས་བུ་ཆུང་ངུའི་ཆོས། འབྲིང་གི་ཆོས། ཆེན་པོའི་ཆོས། སངས་རྒྱས་ཀྱི་ཆོས་ཚང་མ་སྐྱེས་བུ་ཆུང་ངུ་འབྲིང་ཆེན་པོའི་ཆོས་གསུམ་ལ་འདུ། དེ་འདྲས་ཀྱི་ཆོས་བྱེད་མཁན་གྱི་མི་ནང་ལ་ཚུད་ཀྱི་མ་རེད་གསུངས་རེད། སུས་གསུངས་རེད། འཇམ་པའི་དབྱངས་ཀྱིས། ཚིག་ག་རེ་རེད། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་རེད་ད། ཧ་སོང་། ཚེ་འདི་ལ་ཞེན་ན་ག་རེ་ཟ། ཆོས་པ་མིན་ལ་རེད། འོ་ད་ཁྱེད་རང་ཚོ་སོ་ད་གི་བསམ་བློ་བཏང་ཚར་བ། འོ་ད་སྐྱེས་བུ་ཆུང་ཙམ་པོ་བ་དངོས་གནས་རེད་འདུག་ལབ་ཡ་ཅིག་ཁྱེད་ཚོ་ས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 ོ་གི་དྲན་ན། ནང་པ་སངས་རྒྱས་པའི་ཆོས་པའི་ནང་ལ་ཚུད་ཡོད་མ་རེད་ད། གཟབ་གཟབ་བྱེད་མ་གཏོགས། དངོས་གནས་རེད་ད། ཚེ་འདི་ལ་ཞེན་ན་ག་རེ། ཆོས་པ་མིན་ད། ཆོས་པ་མ་ཡིན་པ། ད་འདི་ལ་འཇིག་རྟེན་ནག་པོ་ཟེར་གྱི་ནང་ཚུད་འགྲོ་བོ་ད་རེད་སོ། ཆོས་པ་དང་འཇིག་རྟེན་ཟེར་དེ་གྲྭ་ཆས་གོན་མ་གོན་མ་རེད། བསམ་བློ་ཆོས་ལ་འགྲོ་མ་འགྲོ་རེད། བྱས་ཙང་བསམ་བློ་ཆོས་ལ་འགྲོ་མ་འགྲོ་གི་མཚམས་འདི་ནས་ཐོན་ཡོང་དགོས་རེད། འགྲིག་སོང་ཨ། བྱས་ཙང་ད་ཉེན་ཁ་ཆེན་པོ་འདུག་བ། འདུག་བ། ད་དེ་ནས་དེ་ཙམ་མ་ཡིན་པ་བྱས། ཡང་ཚེ་འདི་ད་འདི་རེད། ཡིན་ན་ཡང་སྐྱེ་བ་ཕྱི་མ་ཡོད་རེད་ད་ཟེར་ཁས་ལེན་བྱས། སྐྱེ་བ་ཕྱི་མའི་དོན་དག་ལ་ཡང་བདེ་སྐྱིད་སྒྲུབ་པའི་སྡུག་བསྔལ་སེལ་ཡ་བསམ་བློ་བཏང་དགོས་རེད་ད། ང་རང་གི་སྐྱེ་བ་ཕྱི་མའི་གི་ཕྱི་མ་ལ་ཕན་པའི་ཆོས་ཅིག་ཡང་བྱེད་དགོས་རེད་ད་ཟེར་ནས། ཡང་ད་གིན་འདིའི་སྒང་ལ་བསམ་བློ་ཏོག་ཙམ་ཡར་རྒྱས་ཕྱིན་ན། ཡག་ཏུ་བཏང་ན་ག་རེ་རེད་ས། ཆུང་ངུ་ཁྱད་པར་ཅན་ཟེར་གྱི་འདུག་བ། སྐྱེས་བུ་ཆུང་ངུ་ཁྱད་པར་ཅན་འདི་ནས་ཨ་ནི་ཆོས་པ་ཟེར་མཁན་དེ་ཆགས་རེད་ད། སྐྱེས་བུ་ཆུང་ངུ་ཁྱད་པར་ཅན་ཟེར་ཡ་དེ་ཆོས་བྱེད་མཁན་གྱི་གང་ཟག་ད་དམའ་ཤོས་དེ་དེ་རེད་ད། སྐྱེས་བུ་ཆུང་ངུ། ནང་པ་སངས་རྒྱས་པའི་ཆོས་བྱེད་མཁན་གྱི་ནང་ནས་དམའ་ཤོས་དེ་དེ་རེད་ད། རེད་སོང་། སྐྱེས་བུ་ཆུང་ངུ་ཁྱད་པར་ཅན། དེ་ལ་དེ་ད་སོ་སོ་བསམ་བློ་བཏང་གི་བཏང་ནས་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ནང་ལ་ཚུད་ཡོད་ན། ཆོས་པའི་ནང་ལ་ཚུད་བྱུང་ཡོད་རེད་ད། འདི་སོང་ཨ། ཨོ། ཆོས་པའི་ནང་ལ་ཚུད་སོང་རེད། ད་འདི་ཆོས་པ་ཡིན་ན། ཆོས་ག་རེ་བྱེད་མཁན་ཆོས་པ་རེད་ད། དྲི་བ་འདི་རེད། སྐྱེས་བུ་ཆུང་ངུ་ཁྱད་པར་ཅན་འདི་ཆོས་བྱེད་མཁན་གྱི་ཆོས་པ་ཡིན་ན། ཆོས་ག་རེ་བྱེད་མཁན་གྱི་ཆོས་པ་རེད་ལབ་ན། སྐྱེས་བུ་ཆུང་ངུའི་ཆོས་བྱེད་མཁན་གྱི་ཆོས་པ་རེད། སྐྱེས་བུ་ཆུང་ངུའི་ཆོས་ཟེར་དེ་ག་རེ་རེད་ལབ་ན། སྐྱེ་བ་རང་ཉིད་འབའ་ཞིག་གི་ཆེད་དུ་སྐྱེ་བ་ཕྱི་མའི་བདེ་སྐྱིད་དོན་དུ་གཉེར། སྡུག་བསྔལ་སེལ་བར་འདོད་ནས། དེ་འདྲའི་གི་བདེ་སྐྱིད་སྒྲུབ་པའི་ཐབས། སྡུག་བསྔལ་སེལ་བའི་ཐབས་དེ་ལས་རྒྱུ་འབྲས་རེད་ཤག་བྱས། སྡིག་པ་མི་དགེ་བ་10་སྤངས་ན་ང་སྐྱེ་བ་ཕྱི་མ་སྡུག་བསྔལ་མྱོང་གི་མ་རེད། དགེ་བ་10་བསྒྲུབས་ན་ང་སྐྱེ་བ་ཕྱི་མ་བདེ་སྐྱིད་ཡོང་གི་རེད་ཟེར་ནས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ལས་འབྲས་ལ་ཡིད་ཆེས་ནས་སྡིག་སྤོང་དགེ་སྒྲུབ་བྱེད་མཁན་འདི་ལ་ནང་པ་སངས་རྒྱས་པའི་ཆོས་པ་ཟེར་དེ་རེད་ད། དང་པོ་དེ་དེ་རེད། ད་ཆོས་པ་དང་པོ་དེ་ག་ནས་སླེབས་ཀྱི་འདུག་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ནས་ཆོས་པ་དང་པོ་དེ་ཆགས་སོང་ཨ། གསལ་པོ་རེད་སོང་ཨ། འོ་དེ་བྱས། ད་གཞི་ནས། ད་ཨ་ལས་ངེད་ལ་འདི་བར་དུ་འགྲིག་སོང་ཨ། འདི་བར་དུ་འགྲིག་སོང་ཨ། ད་དེ་འདྲའི་གི་སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་མཁན་འདི། ལས་རྒྱུ་འབྲས་དང་ཆོས་ཟེར་མཁན་གྱི་བསམ་བློ་མི་འདུག་བ། ཚེ་འདི་རྐྱང་རྐྱང་བདེ་བ་སྒྲུབ་སྡུག་བསྔལ་སེལ་འགྲོ་བསྡད་མཁན་ཅིག་རེད་འདུག་བ། འོ་དེ་གི་ད་ག་རེ་བྱེད་ཀྱི་རེད། སོ་སོ་འདོད་པ་ཆེན་པོ་བྱས། ང་འདི་འདོད་ཀྱི་ཡོད་འདི་བྱེད་ཀྱི་ཡིན། ང་འདི་འདོད་ཀྱི་ཡོད་འདི་ཟ་གི་ཡིན། ང་འདི་བཏུང་ན་འདི་བཏུང་གི་ཡིན། ང་འདི་འདོད་ཀྱི་འདུག་དུག་ལོག་ཚང་མ་ང་སྐྱིད་པོ་ཡོང་ཡའི་དོན་དག་ལ་ཟ་ཡ་བཏུང་ཡ་གོན་ཡ་དེ་ལས་ཀ་འདི་རྐྱང་རྐྱང་བྱས་ནས་འགྲོ་གི་རེད། འདི་བྱས་འདི་རྐྱང་རྐྱང་བྱས་ནས་འགྲོ་གི་ཡོད་ཙང་ང་དཔེ་རྩ་ཆེན་པོ་མཐོང་གི་ཡོད་རེད་བ། ང་གལ་ཆེན་པོ་རེད། ང་ལ་བདེ་སྐྱིད་དགོས་རེད། བདེ་སྐྱིད་དེ་སུས་ཁོ་ལ་སྤྲད་ཡ་གི་གྲོགས་བྱས་སོང་ན་ཁོ་གི་ལམ་སང་དེ་ངེད་ཀྱི་གྲོགས་པོ་རེད། ངའི་ཕྱོགས་རེད་ལབ་གི་རེད། དེ་འདྲའི་བདེ་སྐྱིད་སྒྲུབ་ཡ་ལ་སུས་བར་ཆད་བྱས་ཏེ་ལབ་པ་ཡིན་པ་ཡིན་ན། དེ་ནི་ཁོ་ངའི་དགྲ་རེད། ད་དགྲ་མ་ལབ་ན་ཁྱོད་ང་ལ་ཇུས་གཏོགས་ཡོད་མ་རེད། ད་གཡུག་ཤོག་ད་ཁྱོད་ཁྱོད་རང་ཁྱོད་རང་བྱས། ང་ང་རང་ང་རང་བྱེད་ཀྱི་ཟེར་འདི་ལས་ཀ་རེད་སོང་ཨ། ད་བསམ་བློ་ཡག་པོ་བཏང་དང་། དེ་འདྲའི་དེ་ང་ཚོ་སྤྱི་ཚོགས་ནང་ལ་དཔེ་མང་པོ་རེད། ལྷག་པར་དུ་ཡང་ མོ་ཌརན་གྱི་སྤྱི་ཚོགས་ནང་ལ་དེ་དཔེ་མང་པོ་ཡོད་རེད། དེའི་ནང་ནས་ཕྱི་རྒྱལ་ནང་ལ་དེ་མང་པོ་ཞིག་ཡོད་རེད། རེད་སོང་ང་། ང་ཚོ་ཕ་གི་རྒྱ་གར་བལ་ཡུལ་སྡེ་བ་དང་བོད་པའི་སློབ་གྲྭ་སྡེ་བ་ཕྲུ་གུ་ཆུང་ཆུང་ནས་སེམས་པ་བཟང་པོ་བྱམས་སྙིང་རྗེ་འབུ་མ་བསད་འབུ་ལ་ཕན་བཏགས་དེ་འདྲ་དེ་འདྲ་རྐྱང་རྐྱང་ལབ་ནས་འགྲོ་གི་ཡོད་ཙང་ཁོ་ལ་གཅིག་བསྡད་ཡོད་རེད། ད་ལྟ་འདི་ལ་རང་དོན་རྐྱང་རྐྱང་ང་འདི་འདོད་ཀྱི་ཡིན་ང་འདི་ཁྱོད་ག་རེ་བྱེད་ན་བྱེད་ང་ང་རྐྱང་རྐྱང་འགྲོ་བ་ཡིན་ཙང་གཞན་དོན་གྱི་བསམ་པ་དེ་ཡོད་མ་རེད། ཨ་ནི་འདི་གི་ཐོག་ནས་ང་ཤུགས་ཆེན་པོ་སླེབས་ཨ་ནི་ཁྱིམ་ཚང་ནང་ལ་རྙོག་དྲ་ཚང་མ་འདི་ནས་ལངས་པ། བྱས་ཙང་འདི་ཡིན་དུས་སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་མཁན་དེ་སྡུག་ཤོས་རེད་སོང་བ། དེ་ཆོས་པའི་ནང་ལ་ཡང་ཚུད་མ་སོང་བ། དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནང་བཞིན་བྱས་ན་ཚེ་དང་ལྡན་པ་ཟེར་མིང་རག་མ་རེད་ཁོ་ལ། ཧ་གོ་སོང་ངས། ཚེ་དང་མི་ལྡན་པ་ཟེར། ཁོ་ལ་མིང་ག་བཏགས་དགོས་རེད་ལ། ཁོ་མིང་ཅིག་བཏགས་དགོས་རེད་ག་རེ་བཏགས་དགོས་རེད་ད། ཚེ་དང་མི་ལྡན་པ་ལ་ཚེ་དོན་ལྡན་བྱེད་མཁན་མ་རེད། མི་ཚེ་དོན་ལྡན་མི་ཚེ་འཕྲོ་བརླག་བཏང་མཁན་འདི་གས། ཧ་གོ་སོང་། ལ་སོང་བ། ཚེ་དང་ལྡན་པ་མ་རེད་ད། ཚེ་དང་མི་ལྡན་པ་ཟེར་ཆགས་ཡོད་ད། ད་ཚེ་དང་ལྡན་པ་འདི་ག་ནས་མཚམས་བཞག་པ་རེད། སྐྱེས་བུ་ཆུང་ངུ་ཁྱད་པར་ཅན་ནས། སྐྱེས་བུ་ཆུང་ངུ་ཁྱད་པར་ཅན་ནང་ལ་ཚུད་ན་གཞི་ནས་ཚེ་དང་ལྡན་པ་ཟེར་ཅིག་ཨ་ལས་འགོ་བཙུགས་ཡོང་གི་རེད་ད། ཁོ། འགྲིག་སོང་བས། འགྲིག་སོང་བ། ཚེ་དང་ལྡན་པ་ཟེར་འདི་ག་བ་ག་བ་ནས་བཞག་དགོས་ཡོད་མེད་འདི། ད་ད་དུང་མི་འདི་གིས་བསམ་བློ་བཏང་ནས་སྐྱེས་བུ་འབྲིང་ནང་ལ་ཚུད་ན་སྐྱེས་བུ་འབྲིང་ཟེར་དུས་ག་རེ་རེད་འདུག་པས། ཚེ་འདི་དང་ཕྱི་མ་ག་རེ་ལབ་ན་ཡང་ཁོ་རའི་སྐྱེ་བ་རེད་ཤག་ཁོ་རའི་སྡུག་བསྔལ་རེད་ཤག་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་ཐར། ཨ་ནི་ཅིག་གི་འགོག་བདེན་ཐར་པ་དོན་དུ་གཉེར་བའི་བློ་སྐྱེས། དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12་བསམ་བློ་བཏང་ནས་འཁོར་བའི་སྡུག་བསྔལ་བསམ་བློ་བཏང་ནས་འཁོར་བའི་སྡུག་བསྔལ་ལས་ཐར་པའི་ཐར་པ་ཐོབ་པ་ཞིག་བྱེད་ཀྱི་ཡིན། རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་བློ་སྐྱེས་ནས་ལམ་བསླབ་པ་གསུམ་བསྒོམ། ཨ་ནི་ཁ་སང་ན་ནིང་ངས་ཞུས་པ་ནང་བཞིན་བྱས་ནས་འཕགས་ལམ་ཡན་ལག་བརྒྱད་ཉམས་ལེན་འདྲ་བྱས་འདུག་ཟེར་ནས་འགྲོ་མཁན་ཅིག་འདུག་བ། ཁོ་པ་རི་པགས་ཚོད་ཀྱིས་འཁོར་བ་གི་སྡུག་བསྔལ་བཀག་ཡག་དང་ཐར་པ་ཐོབ་ཡག་ལ་འབད་བརྩོན་བསྟེན་གྱི་ཡིན་ཙང་ཁོ་ཡང་ཚེ་དང་ལྡན་པ་ཆགས་ཡོད། འགྲིག་སོང་བ། དེ་ག་རེ་ཆགས་ཀྱི་ཡོད་རེད། ཚེ་དང་ལྡན་པ་ཟེར་བ་ད་ཚེ་དང་ལྡན་པ་ཟེར་ཡ་དེ་དེ་ཡང་ཆགས་ཀྱི་ཡོད་རེད། ད་དེ་ནས་འདི་ལས་ཀྱང་གནས་ཚད་མཐོ་བ། རོ། རང་གཅིག་པུ་མ་ཡིན་པ། མཐའ་ཡས་པའི་མ་ནམ་མཁའ་དེ་ཨ་ཙི་གེ་ཆུ་ཚོད་12་ཟིན་ཚར་འདུག་བ། ཡ། བྱས་ཙང་ང་ཆོས་བཤད་དེ་ཨེ་འདྲ་བྱེད་བྱས་ཙང་། མཐའ་ཡས་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱེད་ཀྱི་ཡིན། སྡུག་བསྔལ་དང་བྲལ་བ་བྱེད་ཀྱི་ཡིན། དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ཡ་གི་སེམས་ཤུགས་དེ་འདྲས་ཅིག་སྐྱེ་ཡོང་དུས། སེམས་ཤུགས་དེ་འདྲས་ཡོད་མཁན་གྱི་མི་དེ་ལ་ཡང་སེམས་ནང་ལ་ག་རེ་ཡོད་རེད། བྱམས་པ་ཆེན་པོ་ཡོད་རེད། སྙིང་རྗེ་ཆེན་པོ་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་མཁན་སུ་དེ་བྱང་ཆུབ་སེམས་ཡོད་རེད་བ། དེ་འདྲས་ཀྱི་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་རྒྱུད་ལ་ནམ་སྐྱེ་ཡོང་དུས་མི་དེ་སྐྱེས་བུ་ཆེན་པོ་ཆགས་རེད། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ལ་བརྟེན་ནས་བྱང་ཆུབ་སེམས་དངོས་གནས་དེ་ནམ་སྐྱེ་ཡོང་དུས། སྐྱེས་བུ་ཆེན་པོ་མ་ཟད་སྐྱེས་བུ་ཆེན་པོ་ལམ་ཞུགས་པ་ཟེར་མཁན་དེ་ཆགས་རེད་ད། ལམ་ཞུགས་པ། ལམ་ལྔ་གང་རུང་ཚོགས་ལམ་ལ་ཞུགས་ད། སྐྱེས་བུ་ཆེན་པོ་ལམ་ཞུགས་པ་ཟེར་ཆགས་རེད། ད་དེ་ཚོ་གྲས་དེ་ད་ཚེ་དང་ལྡན་པ་དངོས་གནས་དེ་རེད་ད། ཚེ་དང་ལྡན་པ་ཟེར་གང་ཟག་ཚེ་དང་ལྡན་པ་ཟེར་གྱི་དེ་རེད། དེ་འདྲ་ཡིན་ཙང་ད་ངས་ཁྱེད་རང་དེ། དེ་ནས་སངས་རྒྱས་ཀྱི་མཐུས། ཚེ་དང་ལྡན་པ་ཤཱ་རིའི་བུས་ཟེར་དུས་བཅོམ་ལྡན་འདས་ཀྱི་ཤཱ་རིའི་བུ་དེ་བྱང་ཆུབ་སེམས་དཔའ་ཡིན་ཙང་ཚེ་དང་ལྡན་པ་རེད་ཟེར་བ་དང་། དེ་ཡིན་ཙང་ཚེ་དང་ལྡན་པ་ཤཱ་རིའི་བུས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ་ཟེར་ཏེ། འདི་འདྲའི་གི་དྲི་བ་བཏང་རེད་ལབ་པ་རེད། དྲི་བ་ག་རེ་བཏང་རེད་ལབ་ན། རིགས་ཀྱི་བུ། གང་ལ་ལ་ཟེར། མི་གང་ལ་ལ། མི་ལ་ལ། མི་འགའ་ཤས་ཀྱིས་ཅེས་གང་ལ་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པར་འདོད་པ་ལབ་ཡས་འདི་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པར་འདོད་མཁན་ཟེར་བ་རེད། གང་ལ་ལ་སེམས་བསྐྱེད་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱོད་པར་འདོད་པ་དེ་ཡིས་ཟེར་དུས་བྱེ་བྲག་གི་བྱེད་འབྲེལ་ལས་ཚིག་བརྒྱབ་ནས་དེ་ཡིས། དེ་ཡིས་ཇི་ལྟར་བསླབ་པར་བྱ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་ག་འདྲས་ཉམས་ལེན་བྱེད་དགོས་རེད་པས་ལ། ཇི་ལྟར་ཟེར་དུས་ག་འདྲས། བསླབ་པར་བྱ། ག་འདྲས་ཉམས་ལེན་བྱེད་དགོས་རེད་པས། ཤེས་རབ་ཀྱི་ཕ་རོལ་ཕྱིན་པ། མདོར་བསྡུས་ན། སྟོང་པ་ཉིད། སྟོང་པ་ཉིད་ག་འདྲས་རྟོགས་དགོས་རེད་པས། སྟོང་པ་ཉིད་ཟེར་མཁན་དེ་ག་འདྲས་བྱས་ནས་ཉམས་ལེན་བྱེད་དགོས་རེད་པས་ད་དྲི་བ་བཏང་། འདུག་སོང་ཨ། འོ་ད་འདི་ཡན་ཆད་ཀྱི་ཤཱ་རིའི་བུས་ཨ་ནི་ག་རེ་ཟ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་ཚུལ་དྲིས་པ་ཟེར་ཏེ་ཚར་རེད། ད་འདི་གི་ལན་འདི་ད་སང་ཉིན་ཞུ་ཡ་རེད། འགྲིག་སོང་ཨ། ཡ། ད་ད་རེས་འདི་བཞག་གི་ཡིན་ད། ཐ་མ་དེ། ད་ཁྱེད་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ། ངས་འདུག་སེ་མར་བལྟས་ཡོང་དུས་མགོ་ནས་མཇུག་བར་དུ་ཚང་མ་དོ་སྣང་ཡག་པོ་ཞེ་པོ་ཅིག་སྤྲད་ནས་ཉན་གྱི་འདུག་འོ་དེ་ནས་དངོས་གནས་དྲང་གནས་རྗེས་སུ་ཡི་རང་ཡོད། དཔེ་མ་སྲིད་ཡག་པོ་རེད་འདུག་བྱས། ད་ད་རིང་གི་ངའི་གསུང་ཆོས་ཀྱི་བརྗོད་བྱ་དེ་སྙིང་པོ་བསྡུས་པ་ཡིན་ན། ས་བཅད་བཞི་བཞག་བྱས་པ་ཡིན་ན། ཤེས་རབ་སྙིང་པོའི་རྣམ་པར་འཆད་པ་ལ་བཞི། མཚན་གྱི་དོན། འགྱུར་གྱི་ཕྱག །གཞུང་གི་དོན། མཇུག་གི་དོན། མཚན་གྱི་དོན་ཚར་སོང་། འགྱུར་གྱི་ཕྱག་ཡང་ཚར་རེད། གཞུང་གི་དོན་ལ་གཉིས། མདོ་ཡི་གླེང་གཞི། མདོ་དངོས་ཀྱི་དོན། མདོ་ཡི་གླེང་གཞི་དེ་ཕུན་ཚོགས་ལྔ་ལྡན་གྱི་ཐོག་ནས་ཞུས་པ་ཡིན། འདི་ཚར་སོང་། མདོ་དངོས་ཀྱི་དོན་དེ་ལ་བཞི། ཤཱ་རིའི་བུས་ཤེར་ཕྱིན་ལ་སྤྱོད་ཚུལ་དྲིས་པ་ཟེར་བཞི་གི་ནང་ནས་ས་བཅད་དང་པོ་དེ་ཚར་སོང་། གཉིས་པ་གསུམ་པ་བཞི་པ་དེ་ཚར་ཡོད་མ་རེད། ད་ད་རིང་གི་སྙིང་བསྡུས་དེ་རེད། ད་རེད་སོང་ང་། ད་ཁྱེད་རང་ཚོ་ནང་ལ་ཕར་ཕེབས། ངལ་གསོ་སྐྱོན་ག་རེ་བྱུང་ན། ད་ཆུ་ཚོད་གཉིས་པ་གསུམ་པ་དེ་བ་ཡང་ལྷོད་ལྷོད་བྱས་ནས་ཕྱག་ལས་ཕེབས་དགོས་ན་གང་ཞིག་བར་དུ་ཕེབས་དགོས་མེད་ན་ག་ད་ཕྱག་ལས་ཕེབས་ན་རེད། རང་སྦྱོང་ཅིག་ཡིན་གཅིག་མིན་གཅིག་གནང་། ཐེངས་མ་གཅིག་དགེ་རྒན་རྩ་ནས་ཁྲིད། གཞུག་གུ་སོ་སོའི་ནང་ལ་བསྐྱར་སྦྱོང་ཅིག་བྱས་ན་ཁྱོན་ནས་འགྲིག་གི་མ་རེད་ད། རེད། དེ་ཡིན་དུས་བསྐྱར་སྦྱོང་ཡིན་གཅིག་མིན་གཅིག་གནང་རོགས་གནང་། རང་སྦྱོང་དེ་ཞུ་ཡ་ཡིན། དེ་ནས་ཆུ་ཚོད་4པ་ནས་ད་ལྟ་གཞོན་སྐྱེས་ཚོ་ལ་རྟེན་འབྱུང་གི་ལྟ་བ་དང་སེམས་ཁམས་རིག་པ་འགྲེལ་བཤད་ཡོད་རེད། ཨ་ནི་ད་རིང་རྟེན་འབྱུང་སྐོར་བཤད་ཡ་རེད། སང་ཉིན་སེམས་ཁམས་རིག་པ་རེད། ཡང་ཁྱེད་རང་ཚོ་རྒན་པ་དེ་འདྲས་ནས་དུས་ཚོད་ཡོད་ཕན་ཐོགས་ཡོད་ན་ཕེབས་ན་འགྲིག་རེད། ནས་གཙོ་བོ་ཁྲིད་ས་དེ་གཞོན་སྐྱེས་རེད་ད། རེད་བ། ཁྱེད་རང་ཚོ་ཕེབས་ཆོག་གི་ཡོད་རེད་ད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་བསྔོ་བ་སྨོན་ལམ་ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། རྗེས་སུ་བདག་བློ་ནི། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་འདིས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། ཨོཾ་དུ་རུ་དུ་རུ་ཛ་ཡ་མུ་ཁེ་སྭཱ་ཧཱ། པ་ཡ་ཐ་པཉྩ་ཨིནྡྲ་ཨ་ཝ་བོ་དྷ་ནཱ་ཡེ་སྭཱ་ཧཱ། ཏ་ཡ་ཐ་པཉྩ་ཨིནྡྲ་ཨ་ཝ་བོ་དྷ་ནཱ་ཡེ་སྭཱ་ཧཱ། འོ་ལགས་སོ། ཐུགས་རྗེ་གནང་། སང་ཉིན་མཇལ།